འོ་ལགས་སོ། ད་ང་ཚོ་དེའི་སྔོན་གྱི་གཟའ་པ་སངས་དེ་ལ་ཡ། ད་ཞུ་ཡག་གི་གཞུང་དེ་ནི་མཚམས་ནས་མར་ཞུ་ཆོག་པ་བྱས། དེའི་མཚམས་དེ་ག་པར་བཞག་འདུག་ཟེར་ན། ཁ་སང་དེ་ད་དེབ་ཆུང་དེ་གི་ཤོག་གྲངས་21་སྒང་ལ་བཞག་འདུག་ད་དེ་ཡིན་དུས་ང་ཚོ་དེའི་ཁ་ཐུག་དེ་རྩ་བ་དེའི་ཁ་ཐུག་དེ་ལ་ང་ཚོ་ནམ་རྒྱུན་བཤད་བསྡད་ཡ་དེ་ལ་ད་ཅིག་གི་ག་རེ་ཟེར་བ་རེད། ཆོས་འཇིག་རྟེན་ཟེར་ཡ་ཅིག་ཁྱད་པར་ཕྱེ་དགོས་ཀྱི་འདུག་ད་ཆོས་དང་འཇིག་རྟེན་ཟེར་དུས་ག་ལ། འཇིག་རྟེན་ལབ་དུས་ག་ལ་ང་ཚོ་ཚེ་འདི་ག་རང་ལ་ཡ་མི་ཚེ་འདི་སྐྱེས་ནས་མ་ཤི་བར་གྱི་མི་ཚེ་འདིའི་ནང་གི་ད་བྱེད་སྒོ་རྣམ་གཞག་གི་ཐོག་དེའི་ཆེད་དུ་ད་ཅིག་ག་རེ་བྱེད་པ་ལ་བྱ་བ་སྒྲུབ་མཁན་དེ་ལ་འཇིག་རྟེན་པ་ཟེར་གྱི་ཡོད། ད་འཇིག་རྟེན་པ་ཟེར་དུས་ཚེ་འདི་གི་མི་ཚེ་འདིའི་ནང་ལོགས་ལ་ཡ། དཔེར་ན་མི་ཚེ་འདིའི་ནང་ལོགས་ལ་ཡ་ད་བྱ་བ་སྒྲུབ་ཡ་དང་། མཐུན་རྐྱེན་ཡག་པོ་ཡོང་ཡག་གི་ཆེད་དུ་དཀོན་མཆོག་ལ་མཆོད་པ་ཕུལ་བ་ཡིན་ན་ཡང་དེ་འཇིག་རྟེན་པའི་ཆོས་ཆགས་རེད་མ་གཏོགས་ཆོས་ཆགས་མ་རེད་གསུང་གི་ཡོད་རེད་ནམ་རྒྱུན། ད་ཆོས་ཆགས་པ་ལ་ཆོས་ཆགས་དང་མ་ཆགས་ཟེར་ཡག་གི་ས་མཚམས་དེ་ག་རེ་རེད་ལབ་ན། འཇིག་རྟེན་ཕྱི་མ་ཕན་ཆད་ལ་བསམ་བློ་འཁོར་ཐུབ་མཁན་ཅིག་དགོས་ཡོད་རེད། འཇིག་རྟེན་ཕྱི་མ་ཕན་ཆད་ཀྱི་བསམ་པའི་བློ་དེ་ལ་ཆོས་ཟེར་གྱི་ཡོད་རེད། ད་གནས་སྐབས་ཀྱི་འཇིག་རྟེན་ཕྱི་མ་ཕན་ཆད་ཀྱི་ད་མངོན་མཐོའི་གོ་འཕང་ཐོབ་འདོད་ཀྱི་རེ་བ་ཡོད་དེ་ཉིད་ཅིག་གི་ཐོག་ནས་དེ་ནས་ལུས་ངག་ཡིད་གསུམ་གྱི་དགེ་བ་སྒྲུབ་མཁན་དེ་ལ་ད་ཆོས་ཟེར་གྱི་ཡོད་རེད། ད་ཆོས་དེ་ཆོས་ད་ཆོས་དེ་ལ་ཡང་སྐྱེས་བུ་ཆུང་ངུའི་ཆོས། སྐྱེས་བུ་འབྲིང་གི་ཆོས། སྐྱེས་བུ་ཆེན་པོའི་ཆོས་བྱས་ནས་ད་རིམ་པ་དེ་ནས་ཡར་བརྩི་དགོས་རེད་མ་གཏོགས། མི་ཚེ་འདིའི་ནང་ལོགས་ལ་ཡང་ད་ཅིག་གི་མཐུན་རྐྱེན་ཡོང་ཡ་དང་དེ་འདྲས་ཀྱི་ཆེད་དུ་ད་ཕྱག་འཚལ་བ་དང་མཆོད་པ་ཕུལ་བ་དང་དཀོན་མཆོག་ལ་མཆོད་པ་ཕུལ། དགེ་འདུན་ལ་བསྙེན་བཀུར་ཞུ་ཡ་ལ་སོགས་པ་ག་རེ་བྱས་པ་ཡིན་ན་ཡང་དེ་ཆོས་ཆགས་ཀྱི་ཡོད་མ་རེད། དེ་ཆོས་ཆགས་ཀྱི་ཡོད་མ་རེད། དེ་ནས་སོ་སོའི་བསམ་བློའི་ནང་ལོགས་ལ་ཡང་མི་ཚེ་དེ་གི་འདོད་དོན་སྒྲུབ་ཡག་གི་བསམ་བློ་ཤ་སྟག་བྱས་པས་ན། དེ་ནས་ཕྱི་མ་ཕན་ཆད་ཀྱི་ཆོས་དེ་སྒྲུབ་ཐུབ་ཡག་ལ་ཡང་ད་མེད་པ་ཡིན་དུས་ག་ལ་འགལ་རྐྱེན་གཙོ་བོ་འདྲ་པོ་དེ་ཚེ་འདི་གི་དོན་གཉེར་གྱི་བློ་དེ་རེད་ཟེར་ཡག་གི་དེ་མཚམས་དེ་སླེབས་ཡོད་རེད། ཚེ་འདི་དོན་གཉེར་གྱི་བློ་དེ་གིས་ད་ཕྱི་མ་ཕན་ཆད་ལ་ཡང་ད་ཆོས་ཡག་པོ་ཅིག་སྒྲུབ་ཐུབ་པ་མེད་པ་དེ་ད་ཤུགས་ཀྱིས་སྒྲུབ་ཐུབ་ཀྱི་རེད་བ། གང་ཡིན་ཟེར་ན་ཚེ་འདིའི་ཁོ་རང་བློས་ཐོངས་ཀྱི་ཡོད་མ་རེད། ཚེ་བློས་མ་ཐོངས་པ་ཡིན་ན། ཚེ་བློས་མ་ཐོངས་པ་ཡིན་ན་ང་ཚོ་ཆོས་རྣམ་དག་ཅིག་ཡོང་གི་ཡོད་མ་རེད། ཚེ་བློས་བཏང་དགོས་རེད། ཚེ་བློས་བཏང་ལབ་དུས་ག་ལ་ཚེ་འདི་གི་གཏམ་སྙན་གྲགས་དང་རྒྱུ་ནོར་ལོངས་སྤྱོད་ལ་སོགས་པ་ཞེན་ཆགས་དེ་དོར་དགོས་རེད་གསུང་གི་རེད་མ་གཏོགས། ཚེ་བློས་བཏང་ལབ་དུས་ཤི་ཟེར་གི་ཡོད་མ་རེད། དང་སོ་སོ་ཤི་ཟེར་གི་ཡོད་མ་རེད། ཚེ་བློས་བཏང་དུས་ཞེན་ཆགས་དོར་དགོས་རེད། དེ་འདྲ་ཡིན་ཙང་ད་ཚེ་འདི་ལ་ཡང་བསམ་བློ་འཁོར་བའི་ཐོག་ནས་ཕྱག་འཚལ་བ་དང་མཆོད་པ་ཕུལ་བ་དང་དགོན་པ་སྐོར་ར་རྒྱག་ཡ་ལ་སོགས་པ་བསྙེན་བཀུར་ཞུ་ཡ་ལ་སོགས་པ་ག་རེ་བྱས་པ་ཆོས་མ་རེད། ད་དེ་ཉི་མ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཞལ་བཞུགས་པའི་སྐབས་ལ་ཡང་ད་རྭ་སྒྲེང་ལ་ཡང་གནས་བརྟན་གཅིག་གིས་དེ་ནས་ག་རེ་ཟེར་དགོན་པ་སྐོར་ར་རྒྱག་བཞུགས་པའི་སྐབས་ལ། དེ་ནས་འབྲོམ་སྟོན་པ་དེ་ཕེབས་ནས་ཁྱེད་རང་དགོན་པ་སྐོར་ར་རྒྱག་པ་ད་ཡག་པོ་ཞེ་དྲག་འདུག་ཆོས་བྱེད་དགོས་རེད་གསུངས་འདུག་ད་ཁོས་དགོན་པ་སྐོར་ར་རྒྱག་ཡ་དེ་ད་མི་དེ་གི་བསམ་བློ་ནས་དགོན་པ་སྐོར་ར་རྒྱག་ཡ་དེ་ཆོས་ཡིན་ས་མ་ད་དཔེ་ཆ་ལྟ་དགོས་འདུག་བསམ་བྱས་ནས་དཔེ་ཆ་ཀློག་བསྡད་པའི་དཔེ་ཆ་ཅིག་ཀློག་བཞུགས་པའི་སྐབས་ལ་འབྲོམ་སྟོན་པ་དེ་བས་ཕེབས་ནས་འོ་ད་ཁྱེད་རང་དཔེ་ཆ་ཀློག་ཡ་ད་དཔེ་ཡག་པོ་འདུག་ཡིན་ནའི་ཆོས་བྱེད་དགོས་རེད་གསུངས་རོགས། ད་ཁོང་ཡང་ཆོས་བྱེད་ཡ་དེ་ཕལ་ཆེར་དཔེ་ཆ་ཀློག་ཡ་དེ་ཡིན་ས་མ་རེད། ཕལ་ཆེར་སྒོམ་རྒྱག་དགོས་ས་རེད་བསམ་བྱས་ནས་ད་སྒོམ་ར་བར་ཅིག་རྒྱབ་བྱས་པའི་སྐབས་དེ་ལ་འབྲོམ་སྟོན་པ་དེ་ཕེབས་ནས་ད་ཁྱེད་རང་ཆོས་དེ་དཔེ་སྒོམ་རྒྱབ་པ་ད་དཔེ་ཡག་པོ་རེད་ཤག་ཡིན་ནའི་ཆོས་བྱེད་དགོས་རེད་ཟེར་ནས་ཆོས་བྱེད་དགོས་འདུག་གསུངས་པ་རེད། ད་ཡིན་དུས་གང་མཐའ་མ་དེ་ལ་བཀའ་འདྲི་ཞུས་རེད། ད་ངས་སྐོར་བ་རྒྱབ། དཔེ་ཆ་ཀློག་སྒོམ་རྒྱབ་དེ་འདྲས་བྱས་པ་ཡིན་ན་ཡང་དེ་ཆོས་ཆགས་ཀྱི་མེད་པ་ཡིན་ན། དེ་ཆོས་ཆགས་ཀྱི་མེད་པ་ཡིན་ན་ཆོས་ཟེར་དེ་ག་རེ་རེད། བཀའ་འདྲི་ཞུ་ཡོང་དུས་ག་ལ་ཚེ་བློས་བཏང་དགོས་རེད་གསུངས་རོགས། ཚེ་བློས་བཏང་། ཚེ་བློས་བཏང་ལབ་དུས་ག་ལ་ཚེ་འདི་གི་ཞེན་ཆགས་མ་དོར། ཞེན་ཆགས་མ་བྱེད་གསུང་དགོས་རེད། ད་ཞེན་ཆགས་དོར་དགོས་རེད། ང་ཚོ་སྐྱེས་ནས་མ་ཤི་བར་ལ་ཡང་ཚེ་འདི་གི་བསམ་བློ་ཅིག་འཁོར་བསྡད་ཀྱི་འདུག་བ། ཡ་ཚེ་འདི་གི་ད་སོང་ནས་ད་དུས་ཚོད་ཡར་སོང་ནས་སོང་ཚར་བ་དེ་ལ་བསམ་བློ་བཏང་ཡ་མི་འདུག་ད་མ་འོངས་པ་འབྱུང་རྒྱུ་ཤ་སྟག་བསམ་བློ་བཏང་བསྡད་ཡ་ཅིག་འཁོར་བསྡད་ཡ་ཅིག་འདུག་བ། འོ་ད་དེ་བློས་བཏང་དགོས་རེད་གསུང་བ། ད་དེ་བསམ་བློ་བཏང་རྒྱུ་ཡོད་མ་རེད། ད་ཅིག་གིས་ང་ཚོ་ཕྱིས་འབྱུང་ལ་ཡ་ད་འབྱུང་འགྱུར་ལ་ཡ་ག་ཚོད་བསྡད་དང་མ་གཏོགས་ཧ་གོ་གི་མ་རེད། ཡིན་ན་ཡང་དེའི་ཤུགས་ལ་འགྲོ་གི་འདུག་བ། འོ་ད་དེ་ལོ་རྗེས་མ་དེའི་རྗེས་མ་མ་འོངས་པ་ག་རེ་ཡོང་གི་རེད། དེ་བསམ་བློ་ཤ་སྟག་རྐྱང་བཏང་བྱས་ནས། འདི་གི་ད་འདོད་དོན་སྒྲུབ་ཡག་གི་བསམ་བློ་འཁོར་ཡོང་དུས་དེ་ད་ཆོས་ཀྱི་བར་ཆད་ཆེ་ཤོས་དེ་འདི་ཆགས་བསྡད་ཡོད་རེད། དེ་བློས་བཏང་དགོས་རེད་གསུངས་རེད་བ། དེ་བློས་བཏང་པས་ན་དེ་ནི་ཚེ་འདི་གི་དཔལ་འབྱོར་ལོངས་སྤྱོད་ལ་ཞེན་ཆགས་མེད་པས་ན་ཤུགས་ཀྱིས་དཔལ་འབྱོར་ལོངས་སྤྱོད་དང་གཉེན་ཉེ་དུ་དང་དེ་ཚོ་ཡག་པོ་རག་བསྡད་ཡ་ཅིག་ཡོང་གི་ཡོད་རེད་གོ། ཞེན་ཆགས་དོར་བའི་ཤུགས་ཀྱིས་ཡོང་གི་ཡོད་རེད། ད་ཞེན་ཆགས་ཞེ་པོ་བྱེད་བསྡད་པ་ཡིན་ན་ཡོང་རྒྱུའི་ཚབ་ལ་ད་དུང་བར་ཆད་མང་པོ་ཡོང་བསྡད་ཡ་ཅིག་དང་། དེའི་དབང་གིས་ཕྱི་མ་ཕན་ཆད་ལ་གནོད་ཡག་གི་ལས་མང་པོ་བསགས་བསྡད་ཡ་ཅིག་ཡོང་གི་ཡོད་རེད་བ། དེ་ཡིན་དུས་ཚེ་འདི་བློས་བཏང་ཡ་དེ་དཔེ་གལ་ཆེན་པོ་རེད་གསུངས་པ། འབྲོམ་སྟོན་པ་རང་གིས་ད་ཁོ་རང་གནས་བརྟན་དེ་ལ་གསུངས་པ་རེད། ད་གནས་བརྟན་ཡིན་ན་ད་ཅིག་དཔེ་མཛོད་ག་རེ་ཟེར་ད་ག་རེ་ཟེར་རྭ་སྒྲེང་དགོན་པ་སྐོར་ར་རྒྱག་མཁན་གྱི་མི་དེ་ལ་ཡང་དེ་འདྲ་ཅིག་བསླབ་བྱ་གནང་བ་རེད། དེ་ནང་བཞིན་བྱས་ནས་ད་ང་རང་ཚོ་ཡིན་ན་ཡང་ཆོས་བྱེད་ཆོས་བྱེད་ཟེར་དུས་ག་ལ། མི་ཚེ་འདིའི་ནང་གི་བསམ་བློ་བཏང་བྱས་ནས་ཆོས་བྱས་པས་ན་ཆོས་དེ་ཆགས་ཀྱི་ཡོད་མ་རེད། ད་འཇིག་རྟེན་གྱི་ཆོས་ཟེར་དེ་ཆགས་འགྲོ་གི་ཡོད་རེད་བ། དེ་ཡིན་དུས་ག་ལ་ ཆོས་ཟེར་ཡ་དེ་ས་མཚམས་འདྲ་བོ་དེ་ག་ནས་ཕྱེ་དགོས་ལབ་ན། ཚེ་ཕྱི་མ་ཕན་ཆད་མངོན་མཐོ་གོ་འཕང་ཐོབ་ཡག་གི་བསམ་བློ་ཡོད་དེ་ཉིད་དེ་ཆོས་རེད། དེ་ནས་འཁོར་བ་ལས་བྲལ་འདོད་ཡོད་དེ་ཉིད་དེ་ཆོས་རེད། རང་ལས་གཞན་གཅེས་པར་འཛིན་པའི་བློ་ཡོད་དེ་ཉིད་དེ་ནི་ཆོས་རེད། ད་དེ་ཆོས་དེ་ལ་རབ་འབྲིང་ཐ་གསུམ་ཕྱེ་གི་ཡོད་རེད། དེ་འདྲ་ཡིན་ཙང་ད་ཁ་སང་གི་མཚམས་དེ་ཚེ་འདི་གི་རྣམ་རྟོག་ངན་པ། ཚེ་འདི་གི་སྐྱིད་པོ་དང་གཅིག་གི་མཐུན་རྐྱེན་ཡག་པོ་ཡོང་ཡག་གི་བསམ་རེ་བ་དང་དེའི་ཆེད་དུ་རྒྱུག་དེ་ཉིད་ཀྱི་རྒྱུག་ཡག་དང་དེ་ད་གཅིག་གི་ཚེ་འདི་གི་རྣམ་རྟོག་ངན་པ་དེ་དོར་དགོས་རེད། ཚེ་འདི་གི་ད་ཅི་ཡོད་རེད་བ། ཚེ་འདི་མི་ཚེ་འདི་སྐྱེས་ནས་མ་ཤི་བར་གྱི་ད་མི་ཚེ་འདི་གནས་པའི་རིང་དེ་ལ་ཡག་ད་ཅིག་ག་རེ་ཟེར་བ་ད་འདོད་དོན་འགྲུབ་ཡག་གི་བསམ་བློ་འཁོར་བ་དང་དེའི་གོང་གི་དེའི་དབང་གིས་རྒྱུག་བསྡད་ཡག་གི་བྱ་བ་དེ་བྱེད་རྒྱུ་ཡོད་མ་རེད། དེ་ཚོ་ད་ཆོས་སྒྲུབ་ཡག་ལ་འགལ་རྐྱེན་ནང་ནས་འགལ་རྐྱེན་སྡུག་ཤོས་དེ་རེད་གསུངས་རེད། འགལ་རྐྱེན་བར་ཆད་ཆེ་ཤོས་དེ་ཆོས་སྒྲུབ་ཡག་ལ་ད་ཅིག་གི་འགལ་རྐྱེན་བར་ཆད་ཆེ་ཤོས་དེ་ད་ཚེ་འདི་སྣང་བ་ཚེ་འདི་གི་ཞེན་པ་དེ་རེད། ད་ཚེ་འདི་གི་ད་གཏམ་སྙན་གྲགས་ལ་ཆགས། དེའི་དབང་གིས་ཚེ་འདི་ཟེར་ཆོག་ར། ད་སོ་སོ་མི་ཚེ་དེ་ཁོ་རང་ལ་ཞེན་ཞིང་ཆགས་པའི་བློ་ཅིག་འདུག་འོ་ད་དེ་རྣམ་རྟོག་ངན་པ་ཅིག་རེད། རེད་བ། རྣམ་རྟོག་ངན་པ་ཅིག་དང་ཆོས་སྒྲུབ་ཡག་ལ་འགལ་རྐྱེན་གཙོ་བོ་ཅིག་ཆགས་བསྡད་ཡོད། ད་ངན་པ་རེད། དེ་དོར་དགོས་རེད། དོར་དགོས་རེད་གསུངས། ད་དེ་རྣམ་རྟོག་ངན་པ་དེ་རེད་བ། ད་རྣམ་རྟོག་ངན་པ་དེ་ད་ཁོ་ནས་སོ་སོའི་རྒྱུད་ལ་ཡང་སྐྱེས་མ་ཐག་ཏུ་མེད་པ་བཟོ་ཡ་ཅིག་རེད་མ་གཏོགས་དེ་ཡང་བར་ཆད་ལམ་དུ་ཁྱེར་ཡ་ཅིག་ཡོད་མ་རེད། དེ་གིས་ང་ཚོ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད་བ། ད་ཕྱི་ལོགས་ཀྱི་རྐྱེན་བར་ཆད་དེ་ཚོ་ཡོང་བསྡད་པ་དེ་དོར་ཡ་བསམ་བློ་བཏང་རྒྱུ་ཡོད་མ་རེད། དེ་དང་དུ་བླངས་ནས་འོ་ད་དེ་ཚོ་ལ་བརྟེན་ནས་ང་ཚོ་ང་རང་གི་རྒྱུད་ལ་ཡང་ཡོན་ཏན་བཟང་པོ་ཞིག་དང་རྐྱེན་བཟང་པོ་ཡོང་ཡ་དང་རྐྱེན་བར་ཆད་ཕར་མུ་མཐུད་ནས་ཕར་ཞི་བར་བྱེད་ཡ་དེ་ཕྱི་གི་བར་ཆད་དེ་ཚོ་ལ་བརྟེན་ནས་ཡོང་གི་ཡོད་པ་དེ་ཕྱིའི་བར་ཆད་དེ་ཚོ་བྱུང་བའི་སྐབས་ལ་བཀག་ཡ་ཁོ་རང་བསམ་བློ་བཏང་གི་རེད། ང་ཚོ་གི་ནང་གི་གཅིག་གི་དཀའ་ངལ་འདྲ་བོ་བྱུང་སོང་ན་དེ་ནི་སེལ་ཡ་ཁོ་རང་བསམ་བློ་བཏང་གི་རེད་རོ། ཕར་ཕྱོགས་དེ་དགྲ་རང་བཏགས་བྱས་ནས་རེད་བ། དགྲ་རང་བཏགས་ནས་སེལ་ཡ་དང་མེད་པ་བཟོ་ཡ་དང་དེ་འདྲ་བཤད་སྟངས་བསམ་བློ་བཏང་། ནང་གི་ཚེ་འདི་གི་རྣམ་རྟོག་ངན་པ་དེ་སངས་ཡ་མེད་པ་ཞིག་ད་དུང་དེ་ལ་ཡང་རྒྱབ་སྐྱོར་འདྲ་པོ་བྱེད་ཡག་གི་བསམ་བློ་འཁོར་བསྡད་ཀྱི་ཡོད་རེད་བ། ད་དེ་ནོར་འཁྲུལ་རེད། ང་ཚོ་བྱེད་སྟངས་སྤྱོད་སྟངས་ཤེས་ཀྱི་ཡོད་མ་རེད་བ། སོ་སོ་བདེ་བ་འདོད་ཀྱི་ཡོད་རེད། བདེ་བ་དེ་སྒྲུབ་སྟངས་ཤེས་ཀྱི་ཡོད་མ་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། སྡུག་བསྔལ་སེལ་སྟངས་དེ་ཐབས་ཤེས་ཀྱི་ཡོད་མ་རེད། ད་སྡུག་བསྔལ་སེལ་ཡ་དེ་རྣམ་རྟོག་ངན་པ་དེ་སེལ་དགོས་ཀྱི་ཡོད་རེད། ཚེ་འདི་གི་རྣམ་རྟོག་ངན་པ་དེ་སེལ། དེ་ནས་ཡང་སྐྱེ་བ་ཕྱི་མ་ཕན་ཆད་ཀྱི་འཁོར་བའི་གི་འཁོར་བ་ལ་སྐྱེ་ཡག་གི་དང་འཁོར་བ་ཟེར་ཡག་དེ་བདེ་བའི་གི་རང་བཞིན་ལྟ་བུའི་རྣམ་རྟོག་སྦྱོར་བ་དེ་ཕར་སེལ། ད་དེ་ལ་རིམ་པས་འགྲོ་དགོས་རེད་བ། འོ་དེ་འདྲ་ཡིན་ཙང་ད་ཚེ་འདི་གི་སྐྱེ་བ་ཕྱི་མ་ཕན་ཆད་ལ་ཆོས་ཀྱི་བློ་འཁོར་བ་བྱེད་པ་ལ་དེ་བློ་འཁོར་མ་བྱུང་ཡིན་གྱི་བློ་དེ་ག་རེ་རེད་ཟེར་ན་རྣམ་རྟོག་ངན་པ་དེ་རེད། རྣམ་རྟོག་ངན་པ་དེ་ཞོག་ལབ་ན་ཚེ་འདི་གི་རྐྱང་རྐྱང་གི་བསམ་པའི་བློ་ཅིག་འདུག་ཚེ་འདི་གི་མི་ཚེ་འདིའི་ནང་ལོགས་ལ་ཡང་བྱ་བ་སྒྲུབ་འདོད་ཀྱི་བསམ་བློ་སྦྱོར་བ་དང་སྡུག་བསྔལ་སེལ་ཡ་དང་ཚེ་འདི་གི་སྡུག་བསྔལ་སེལ་ཡ་དང་ཚེ་འདི་གི་བདེ་བ་སྒྲུབ་ཡ་གི་བསམ་བློ་ཅིག་འདུག་འོ་ད་དེ་རྣམ་རྟོག་ངན་པ་དེ་དོར་དགོས་རེད། ད་དེ་འདུག་ཚེ་འདི་ཕུན་ཚོགས། ཁང་ཁྱིམ་ནོར་རྫས་རྙེད་པ། ད་དེ་ཁ་སང་གི་མཚམས་དེ་མ་བསྐྱར་ཟློས་ཞུ་དགོས་རེད། ད་ཚེ་འདི་ཕུན་ཚོགས་ཁང་ཁྱིམ་ནོར་རྫས་རྙེད་པ་བཀུར་སྟི་སྙན་གྲགས་སོགས་ལ་ཆགས་ནས་བློ་མི་ཐུང་བའི་རྣམ་རྟོག་ངན་པ་དེ་ཐམས་ཅད་ཆོས་ལམ་དུ་མི་ལྟུང་བའི་འགལ་རྐྱེན་ཡིན་པས་རྐྱེན་དེ་ལས་ངན་པ་མེད། ད་ལྟ་རེད་བ། ད་ཆོས་ལམ་དུ་འགྲོ་བ་ལ་འགལ་རྐྱེན་གཙོ་བོ་དེ་ཚེ་འདི་གི་རྣམ་རྟོག་ངན་པ་དེ་རེད། ཚེ་འདི་གི་བསམ་བློ་ངན་པ་དེ་རེད་བ། དེ་ཡིན་དུས་ང་ཚོ་ནམ་རྒྱུན་སྨོན་ལམ་རྒྱག་གི་ཡོད་རེད། བློ་ཆོས་སུ་འགྲོ་བ་ཆོས་ལམ་དུ་འགྲོ་བ་ལམ་ལ་བར་ཆད་མེད་པར་བྱིན་གྱིས་བརླབ་ཏུ་གསོལ་ཟེར་བླ་མ་ལ་ཡང་གསོལ་བ་བཏབ་ཀྱི་ཡོད་རེད། བློ་ཆོས་སུ་འགྲོ་བ་བྱེད་པ་ལ་ཚེ་འདི་གི་རྣམ་རྟོག་ངན་པ་དེ་བཀག་དགོས་རེད། ཚེ་འདི་གི་རྣམ་རྟོག་ངན་པ་དེ་ག་འདྲ་སེ་བཀག་དགོས་ལབ་ན་སྐྱེ་བ་དེ་རེད། ད་འཆི་བ་མི་རྟག་སྒོམ་དགོས་རེད། རེད་བ། སྐྱེ་བ་སྔ་མ་ཕྱི་མ། སྐྱེ་བ་སྔ་མ་ནས་ད་ལྟ་ཡོང་། ད་ལྟ་ནས་སྐྱེ་བ་ཕྱི་མ་འགྲོ་དགོས་པ་དེ་བསམ་བློ་བཏང་དགོས་རེད་བ། འཆི་བ་མི་རྟག་པ་བསམ་བློ་བཏང་དགོས་རེད། འཆི་བ་མི་རྟག་པ་མ་བསམ་པ་ཚེ་འདི་གི་སྣང་ཤས་ལྡོག་ཡག་དགོས་རེད་མི་འདུག་བ། འོ་ད་ཚེ་འདིའི་སྣང་ཤས་ལྡོག་པར་བྱེད་པ་ལ་ངེས་པར་དུ་མི་རྟག་པ་བསམ་དགོས་རེད། དེ་འདྲ་ཡིན་ཙང་ཚེ་འདི་གི་སྣང་ཤས་འདི་གིས་ད་ཆོས་སྒྲུབ་ཡ་ལ་ཡ་འགལ་རྐྱེན་བྱེད་མཁན་ཅིག་གི་བར་ཆད་གཙོ་བོ་ཡིན་པས་དེ་མེད་པ་བཟོ་དགོས་རེད་གསུང་ཡ་ཆེ། ག་རེ་ཟ། ཆོས་ལམ་དུ་མི་ལྟུང་བའི་འགལ་རྐྱེན་ཡིན་པས་འགལ་རྐྱེན་ཡིན་པས་རྐྱེན་དེ་ལས་ངན་པ་མེད། གཞན་ན་ཚ་གདོན་བགེགས་སོགས་རྐྱེན་ངན་ཟེར་ནས་འཇིག་རྟེན་པ་ལ་གྲགས་ཀྱང་དེ་རྐྱེན་ངན་མ་ཡིན་པས་བསམ་ཤེས་ན་རྐྱེན་བཟང་པོ་ཡིན་བསམ། ད་ང་རང་ཚོ་འཇིག་རྟེན་ནང་ལོགས་ལ་ན་ཚ་ལུས་ཀྱི་ན་ཚ། དེ་ནས་སོ་སོ་ལ་ཕྱི་ལོགས་ཀྱི་མི་མ་ཡིན་གྱི་གནོད་པ། ཨ་ནི་མི་མ་ཡིན་མ་ཡིན་པའི་གི་མི་གི་ཆ་ནས་གཟུགས་ཅན་མི་གི་གནོད་པ་དེ་ཚོ་གང་ག་ལོ་རྐྱེན་ངན་པ་རེད་བྱས་ནས་ད་ང་ཚོ་འཇིག་རྟེན་ནས་གྲགས་པ་ཡོད་རེད་བ། འཇིག་རྟེན་ནས་གྲགས་བསྡད་ཡོད་རེད་བ། འོ་ད་དེ་ཚོ་ན་ཚ་དེ་སེལ་དགོས་ཀྱི་རེད། རེད་བ། ན་ཚ་སེལ་ཡག་གི་ཆེད་དུ་ད་ཐབས་ཤེས་ཡོད་དྲུག་བྱེད་ཀྱི་ཡོད་རེད་བ། དེ་ནས་གཅིག་གི་ཕྱི་ལོགས་ལ་གནོད་པ་འདྲ་པོ་ཡོང་བ་དེ་མི་ཡོང་བ་གི་ཐབས་ཤེས་བྱས་ནས་བཀག་གི་ཡོད་རེད་བ། སོ་སོ་ལ་ཚུར་གནོད་པ་བྱེད་མཁན་དེ་ཚོ་གང་ག་ཕར་བཀག་རེད་བ། ཕར་བཀག་རྐྱང་བྱས་ནས་དེ་ཚོ་གནོད་པ་རང་བཏང་ནས་རེད་བ། རྐྱེན་བར་ཆད་རང་བཏང་ནས་སེལ་ཡག་ཁོ་ན་མ་གཏོགས་དེ་ཚོ་རྐྱེན་ངན་ལམ་དུ་ཁྱེར་ནས་འོ་རྐྱེན་དེ་ཚོ་ལ་བརྟེན་ནས་ངེད་ཀྱིས་ ད་ལས་འབྲས་ངོ་འཕྲོད་པ་ཅིག་ཡོང་ཡ་དེ་བསམ་བློ་དེ་འཇིག་རྟེན་ནང་ལ་ཡོད་མ་རེད་བ། འཇིག་རྟེན་པས་གིས་ད་དེ་འདྲའི་བསམ་བློ་བཏང་གི་ཡོད་རེད། ད་ཡིན་ནའི་ཆོས་པ་གཅིག་གིས་བསམ་བློ་བཏང་བ་ཡིན་ན་འཇིག་རྟེན་པ་གིས་དེ་བསམ་བློ་བཏང་ད་གཅིག་གིས་ཕྱི་ལོགས་ཀྱི་གནོད་པ་དེ་ཚོ་རྐྱེན་ངན་པ་རང་བཏགས་བྱས་ནས་མེད་པ་བཟོ་ཡ་རང་བསམ་བློ་བཏང་བ་མ་གཏོགས་མེད་པ་ཡིན་དུས་ད་ནི་ཆོས་པ་གཅིག་ག་རེ་བྱེད་དགོས་ལབ་ན་ཆོས་པ་གིས་དེ་ཕྱི་ལོགས་ཀྱི་གནོད་པ་དེ་ཚོ་གནོད་པ་རང་མ་བཏགས་པ་བྱས། དང་ལེན་ཞུས་ནས་དེ་ག་ནས་ཡོང་བ་རེད་ད་བསམ་བློ་བཏང་དགོས་ཡ་ཅིག་རེད་བ། གནོད་པ་དེ་དོན་དག་མེད་ཀྱང་གནོད་པ་ཡོང་གི་མ་རེད་རེད་བ། དོན་དག་མེད་ཀྱང་ན་གི་མ་རེད། རྐྱེན་བར་ཆད་རྐྱེན་ཅིག་མེད་ན་ན་གི་མ་རེད་རེད་བ། རྐྱེན་ཅིག་མེད་ན་གནོད་པ་ཡོང་གི་མ་རེད། ད་གནོད་པ་ཡོང་ཡ་དེ་ག་རེ་འདུག་ང་རང་གིས་བཟོས་པ་རེད་གཞན་གྱིས་བཟོས་པ་རེད་བསམ་བློ་བཏང་ཡོང་དུས་ག་ལ་སོ་སོས་བཟོས་བཞག་པ་ཡིན་པ་དང་པོ་སོ་སོ་རང་ཉིད་ཀྱི་ལས་དེ་གི་ན་ཚ་ཡོང་ཡ་ཅིག་དང་རེད་བ། ཚུར་གནོད་པ་ཡོང་ཡ་ཅིག་སོ་སོས་བཟོས་བཞག་པ་ཅིག་རེད་མ་གཏོགས་སོ་སོ་ལ་གནོད་པ་སོ་སོས་མ་བཟོས་པས་ན་ཚུར་གནོད་པ་ཡོང་གི་མ་རེད་རེད་བ། སངས་རྒྱས་བྱང་སེམས་ལ་གནོད་པ་མི་འདུག་བ་ག་བྱས་ནས། སངས་རྒྱས་བྱང་སེམས་ལ་གནོད་པ་མེད་ཡ་དེ་སོ་སོ་རང་ཉིད་ཀྱིས་བྱམས་སྙིང་རྗེ་བྱང་ཆུབ་སེམས་སྒོམ། དེ་ནས་མཐར་སངས་རྒྱས་ཀྱི་གོ་འཕང་སྒྲུབ་ས་སུ་གནོད་པ་མི་འདུག་བ། དེ་ནས་བྱང་ཆུབ་སེམས་རྒྱུད་ལ་སྐྱེས་ནས་ཉམས་ལེན་གནང་དེ་ཉིད་དུས་ཚོད་ལ་ཕྱིའི་བར་ཆད་དེ་ཚོ་གནོད་པ་གང་མི་འདུག་བ། མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན་སོ་སོ་གིས་དུས་ཚོད་ལ་ཡག་པའི་རྩ་བ་སྒོམ་རེད་བ། ནད་ཡིན་ན་ནི་ནད་དེ་སྔ་མའི་ལས་ཀྱིས་བྱས་བཞག་པ་ཡིན་པ་བསམ་པའི་ཐོག་ནས་ལས་ཕར་གཙང་ཞིང་དག་པར་བྱེད་ཡ་རེད་བ། སྐྱེ་བ་སྔ་མ་ལས་ངན་པ་དེ་ཚོ་ཕར་ཟད་པར་བྱེད་ཡ། ཕྱིས་འབྱུང་གི་ལས་ངན་པ་མི་ཡོང་བ་བྱེད་ཡ། དེ་འདྲས་བྱས་པའི་དབང་གིས་དེ་ནས་ནད་ན་ཚ་ཡོང་གི་ཡོད་མ་རེད། རྐྱེན་བར་ཆད་ཡོང་གི་ཡོད་མ་རེད། ད་ད་ལྟ་ང་ཚོ་ལ་རྐྱེན་བར་ཆད་ཡོང་བསྡད་ཡ་དེ་རང་གི་ལས་བཟོས་བཞག་པ་རེད་བ། རང་གི་ལས་རང་གིས་བཟོས་བཞག་པ་ཅིག་མ་གཏོགས་ཕྱི་ལོགས་ནས་ཚུར་བྱུང་བཞག་པ་ཅིག་རྩ་ནས་རེད་ཡོད་མ་རེད། དེ་འདྲ་ཡིན་དུས་ང་ཚོ་གིས་འཇིག་རྟེན་ནང་ལོགས་ལ་དུས་ཚོད་བསལ་ཡ་བྱེད་ཀྱི་ཡོད་རེད། ཡིན་ནའི་ཆོས་པ་ཅིག་ག་རེ་བསམ་བློ་བཏང་དགོས་ན་ད་དུས་ཚོད་རྐྱེན་ངན་པ་མ་ཡིན་པ་རྐྱེན་བཟང་པོ་ཡིན་པ་བསམ་བློ་བཏང་དགོས་ཀྱི་རེད། རེད་བ། འཇིག་རྟེན་ན་དྲག་ཀྱང་རྐྱེན་ངན་པ་མ་ཡིན་ས་དེ་ཚོ་རྐྱེན་ངན་པ་མ་རེད། འཇིག་རྟེན་ན་དྲག་པོ་ཡོད་རེད། དེ་ཚོ་རྐྱེན་ངན་པ་རེད་ཟེར་དྲག་པོ་ཡོད་རེད་ཅེས་ནི་ཆོས་པ་ཅིག་གིས་བསམ་བློ་བཏང་ན་དེ་རྐྱེན་ངན་པ་མ་རེད། བསམ་ཤེས་ན་རྐྱེན་བཟང་པོ་ཡིན་ས། བསམ་ཤེས་ན་རྐྱེན་བཟང་པོ་ཡིན་ཟེར་ན་བསམ་བློ་བཏང་ན་རྐྱེན་བཟང་པོ་ཅིག་རེད། རེད་བ། ང་ཚོ་བཟོད་པའི་ཉམས་ལེན་ཟེར་ཡ་སོགས་རེད་དང་ལས་རྒྱུ་འབྲས་ངོ་འཕྲོད་ཡག་ཤོས་དེ་རྐྱེན་ངན་པ་དེ་ཚོ་བྱེད་ཀྱི་འདུག་བ། རེད་བ། ང་ཚོ་ལ་ནད་ན་ཚ་དེ་ཚོ་བླ་མ་གིས་འདྲ་ཟེར་མ་དེ་རྒྱུ་མི་དགེ་བ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་ཡོང་གི་རེད། རྒྱུ་དགེ་བ་ལ་བརྟེན་ནས་འབྲས་བུ་བདེ་བ་ཡོང་གི་རེད་གསུངས་པ་ལས་ལྷག་གི་ཅིག་ད་སོ་སོ་གི་དངོས་སུ་ཁ་ཐུག་ལ་རྐྱེན་ངན་པ་འཕྲད་བསྡད་པའི་སྐབས་ལ་བསམ་བློ་བཏང་ཤེས་ན། དངོས་གནས་ཁོ་རང་ལས་རྒྱུ་འབྲས་ངོ་སྤྲོད་བྱེད་མཁན་དེ་རྐྱེན་ངན་པ་དེ་ཆགས་བསྡད་ཡོད་རེད། ད་བསམ་ཤེས་ན་རྐྱེན་བཟང་པོ་ཡིན་ཟེར་དུས་ག་ལ་རྐྱེན་བཟང་པོ་ཡོད་པའི་བྱེད་སྟངས་རྐྱེན་མང་པོ་ཡོང་གི་རེད། སོ་སོ་ལ་དངོས་སུ་བླ་མ་དགེ་བའི་བཤེས་གཉེན་གྱིས་བླང་དོར་གྱི་གནས་གཏོང་གི་ཡོད་རེད། བྱས་ནས་དེ་རྦད་དེ་སྣང་བ་མ་འགྲོ་ཡོང་གི་རེད་རོ། སྣང་བ་མ་འགྲོ་བ་དང་དུས་ཚོད་ད་ག་ནས་ཡིན་བསམ་པ་བྱས་ད་དངོས་གནས་ཁོ་རང་བསམ་སྲིད་པར་བྱས་ནས་སོ་སོ་ལ་དངོས་སུ་ཕར་རྐྱེན་ངན་པ་དེ་འདྲ་འཕྲད་ཡོང་དུས་དེ་ལ་བསམ་བློ་བཏང་པས་ན་རྐྱེན་ངན་པ་ག་འདྲ་ཡོང་འདུག་རྐྱེན་ངན་པ་ཡོང་དགོས་པའི་རྒྱུ་ག་རེ་རེད་འདུག་སུས་བཟོས་བཞག་པ་རེད་འདུག་གཞན་གྱིས་བཟོས་བཞག་པ་རེད་པས་རང་གིས་བཟོས་བཞག་པ་རེད་བསམ་བློ་བཏང་ཡོང་དུས་རང་ཁོ་ན་གིས་བཟོས་བཞག་པ་ཅིག་ཡིན་པ་བསམ་བློ་འཁོར་ཡོང་དུས་གཞི་ནས་དེ་ནས་ཕྱིས་འབྱུང་ནས་ཡང་སྡུག་བསྔལ་དེ་མི་ཡོང་བ་དང་རྐྱེན་ཕྱི་ལོགས་ནས་ཚུར་བར་ཆད་མི་ཡོང་བའི་ད་བར་ཆད་མི་ཡོང་བའི་ཐབས་ཤེས་དེ་ཚེ་འདི་གི་རང་གི་ལུས་རྟེན་ནས་བྱེད་ཐུབ་ཀྱི་ཡོད་པ་ཡིན་དུས་ཕྱིའི་ད་ལྟ་ང་རང་ཚོ་སོ་སོ་ལ་ཚུར་གཅིག་གི་བར་ཆད་བྱུང་བསྡད་པ་དེ་ཚོ་བསམ་ཤེས་ན་རྐྱེན་བཟང་པོ་ཡིན་བསམ། ན་ཚ་གདོན་བགེགས་སོགས་རང་ཐོག་ཏུ་ཅི་ཙམ་བྱུང་བ་དེ་ཙམ་དུ་སྔར་བསགས་པའི་ལས་ངན་པ་ཟད་པར་བྱེད་པ་ཡིན་པས་ཏག་ཏག་རེད་བ། ང་རང་ཚོ་ན་ཚ་གདོན་བགེགས་སོགས་རང་ཐོག་ཏུ་ཅི་ཙམ་བྱུང་བ་དེ་ཙམ་དུ་སྔར་བསགས་ལས་ངན་པའི་འབྲས་བུ་ཟད་པ་ཡིན་པས་ས། རེད་བ། ན་ཚ་ན་སོང་ན། སོ་སོ་ལ་ཡང་། ནད་ན་ཚ་འདྲ་བོ་ན་སོང་ན། ནད་ན་ཚ་ན་ཡག་གི་རྒྱུ་དེ། རང་ཉིད་སྐྱེ་བ་མང་པོ་ཞིག་ལ་ལས་ངན་པ་བསགས་བཞག་པའི་འབྲས་བུ་ཡིན་པ་དེ་ཁ་སང་ཡ་གི། ང་ཚོ་དབུ་མ་རིན་ཆེན་ཕྲེང་བ་ཅིག་ཞུ་གི་ཡོད་རེད། དབུ་མ་རིན་ཆེན་ཕྲེང་བ་ལེའུ་དང་པོ་ནང་ལོགས་ལ་ཡོང་གི་འདུག་ལེའུ་དང་པོ་ནང་ལོགས་ལ། སྲོག་གཅོད་བྱས་པ་དཔེར་ན་མི་འདྲ་བོ་ཞིག་བསད་སེམས་ཅན་དུད་འགྲོ་འདྲ་བོ་ད་སྲོག་གཅོད་ཟེར་དུས་སྤྱི་ཡོངས་སྐད་ཆ་ཡིན་ས་རེད་རོ། སྤྱི་ཡོངས་ཀྱི་ད་རྦད་དེ་སྲོག་ཡོད་ཚར་བའི་གི་སེམས་ཅན་ཅིག་བསད་པས་ན་དེ་ལ་བརྟེན་པའི་གི་རྣམ་སྨིན་འབྲས་བུ་དེ་ངན་སོང་ལ་སྐྱེ་གི་རེད་ཟེར་ལབ་རེད། གལ་ཏེ་མི་ཡི་ལུས་རྟེན་འདྲ་བོ་སྐྱེས་པ་ཡིན་ན་ཡང་མི་ནད་ན་ཚ་མང་དུ་མང་ཐག་ཆོད་ན་དེ་ཉིད་ན་ཚ་ཁྱོན་ནས་དྲག་མེད་དེ་ཉིད་རེད་བ། ཡང་ན་ནད་ན་ཚ་རྦད་དེ་ཡང་སེ་ཡང་སེ་ན་དེ་ཉིད་དུས་ཚོད་གང་གང་ལོ་རྒྱུ་མཐུན་གྱི་འབྲས་བུ་ཡིན་གསུངས་རེད་བ། སྲོག་གཅོད་ཀྱི་རྒྱུ་མཐུན་གྱི་འབྲས་བུ་ཡིན་ཟེར་མགོན་པོ་ཀླུ་སྒྲུབ་སངས་རྒྱས་ཀྱི་གཙོ་བོ་དེ་རེད་བ། སྲོག་གཅོད་བྱེད་པའི་འབྲས་བུ་དེ་ད་བྱེད་ཀྱི་རྣམ་སྨིན་གྱི་འབྲས་བུ་དང་རྒྱུ་མཐུན་འབྲས་བུ་གསུངས་ཡོད་རེད་བ། ཡིན་ནའི་ད་ཁ་ཐུག་ད་དབུ་མ་རིན་ཆེན་ཕྲེང་བའི་ནང་ལོགས་ལ་རྒྱུ་མཐུན་གྱི་འབྲས་བུ་ལ་ག་རེ་བཞག་ཡོད་རེད། ཚེ་ཐུང་ཐུང་ནད་མང་པོ་བཞག་ཡོད་རེད། ཚེ་ཐུང་ཐུང་བྱས་སྐྱེས་ནས་འཆི་འགྲོ་ཡ། ཨ་ནི་དར་མའི་སྐབས་ལ་འཆི་འགྲོ་ཡ། གཞོན་ནུའི་སྐབས་ལ་འཆི་འགྲོ་ཡ་རེད་བ། དེ་འདྲས་ཀྱི་རྦད་དེ་ལོ་ནར་མ་སོན་པ་ག་ལ་འཆི་འགྲོ་ཡ་དེ་འདྲ་ཡོང་གི་འདུག་དེ་ཚོ་གང་ག་ལོ་རྒྱུ་མཐུན་གྱི་འབྲས་བུ་དེ་ག་རེ་འབྲས་བུ་རེད་ཟེར་ན་སྲོག་གཅོད་བྱེད་པའི་འབྲས་བུ་ཡིན་གསུངས་རེད་བ། སྲོག་གཅོད་བྱེད་པའི་འབྲས་བུ། སྲོག་གཅོད་བྱེད་པའི་འབྲས་བུ་དེ་ཚེ་ཐུང་ཐུང་ཆགས་འགྲོ་ཡ་རེད་དོ། རེད་བ། དེ་ནས་ག་རེ་ཟེར་དགོས་རེད། ནད་ན་ཚ་མང་པོ་ན་དེ་དེ་འདྲས་ཀྱི་སྲོག་རྦད་དེ་མ་ཤི་བས་ན་ཡང་ད་སྲོག་མ་ཆད་པ་ཡིན་ན་ཡང་ ལུས་རྟེན་འདིའི་སྒང་ལ་ནད་ཞེ་པོ་མནར་བསྡད་ཡ་དེ་རྣམ་སྨིན་གྱི་རྒྱུ་མཐུན་གྱི་འབྲས་བུ་ཡིན་གསུང་གི་ཡོད་རེད་བ། བྱས་ཙང་ད་དེ་ཚོ་བསམ་ཤེས་ན་སྐྱེ་བ་མང་པོ་ཅིག་ལ་བསགས་བཞག་པའི་གསོག་འཇོག་གི་ལས་ཀྱི་ལས་བྱས་བཞག་པ་ལས་ངན་པ་དེ་ཟད་འགྲོ་དགོས་པ་བསམ་བློ་བཏང་བས་ན། ད་ད་ལྟ་ལུས་ལ་ཡང་ན་ཚ་ཅིག་བྱུང་ཡོད་རེད། ཅིག་ཡིན་ནའི་ན་ཚ་དེ་གིས་འོ་སྡུག་བསྔལ་དེ་མི་ཡོང་ཡ། སྣོན་པ་མི་ཡོང་ཡ། འོ་སེམས་ནང་ལ་སྤོབས་པ་སླེབས་ཡ་ཅིག་རེད་བ། ད་ཡག་པོ་བྱུང་སོང་། ང་རང་ལུས་རྟེན་ལ་སྨིན་པ་དེ་ང་རང་གི་སྐྱེ་བ་སྔོན་མ་ལས་ངན་པ་བྱས་པ་རེད། ད་མགོན་པོ་ཀླུ་སྒྲུབ་ལ་གཙོ་བོ་སངས་རྒྱས་ཀྱིས་གསུངས་ཡོད་རེད། ཡིན་ནའི་ད་ལྟ་སྐབས་སུ་བབ་པ་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བ་དང་དེ་ཚོ་ལྟ་བས་ན་དབུ་མ་རིན་ཆེན་ཕྲེང་བའི་གཞུང་ནང་ལ་དེ་གསུངས་བཞག་རེད་བ། གསུངས་བཞག་འདུག་འོ་ད་འདི་ང་རང་གིས་བྱས་བཞག་པ་རེད། སུ་གཅིག་གིས་བྱས་མི་འདུག་བསམ་པའི་གི་བསམ་བློ་འཁོར་ཡོང་དུས་ལུས་ལ་ན་ཚ་ཅིག་ཡོད་རེད་ཅེས། ཡིན་ན་ཡང་སེམས་ནང་ལ་སྤོབས་པ་དེ་ཡོད་པ་ཡིན་དུས་ན་ཚ་སྣོན་པ་མི་ཡོང་ཡ་རེད་བ། མཐུད་པ་མི་ཡོང་ཡ་རེད་བ། ང་ཚོ་སེམས་ཞུམ་བསྡད་དུས་ན་ཚ་ཐོག་ཆེར་འགྲོ་གི་འདུག་ལུས་ཀྱི་ན་ཚ་ཅིག་ཡོད་ན་ཡང་དེའི་སྒང་ལ་སེམས་ཅིག་མར་ཞུམ་པས་ན་ལུས་ཀྱི་ན་ཚ་ཅིག་གདུང་། སེམས་ཅིག་མར་ཞུམ་བསྡད་དུས་ལུས་སེམས་གཉིས་ཀ་སྒང་གི་བྲལ་བྱུང་གི་འདུག་ད་དེ་འདྲའི་བསམ་ཤེས་མཁན་ཅིག་ཡོད་ན་ལུས་ལ་ན་ཚ་ཅིག་ཡོད་རེད་བྱས་ནས་སེམས་ནང་ལ་སྤོབས་པ་དང་དེ་འདྲའི་ཅིག་གི་བསམ་བློ་ཅིག་ཤུགས་ཆེན་པོ་ཅིག་ཡོད་པ་ཡིན་དུས་དེའི་ཤུགས་ཀྱིས་ན་ཚ་ཡང་ཞེ་དྲག་ཞེ་དྲག་མངོན་གསལ་དོད་པོ་མེད་པ་ཟིལ་གྱིས་གནོན་ཐུབ་པ་ཅིག་ཡོང་གི་ཡོད་རེད། རེད་བ། དེ་ཡིན་དུས་ད། སོ་སོའི་ལུས་རྟེན་སྒང་ལ་ན་ཚ་ཡོང་བསྡད་པ་དེ་ཡག་པོ་རེད་དོ། རྐྱེན་བཟང་པོ་རེད་དོ་བསམ་ཤེས་ན། ད་འཇིག་རྟེན་པ་རྣམས་ཡིན་དེ་བསམ་མ་ཤེས་པ་ཡིན་དུས་རྐྱེན་ངན་པ་རང་བལྟས་བྱས་ནས་དེ་བར་ཆད་ཟློག་ཡ་རེད། ད་དེ་བར་ཆད་པ་དེ་ག་རེ་ཟེར། ན་ཚ་དེ་ཕར་དོར་ཡག་གི་ཆེད་དུ་དཔེ་དེ་ལ་མ་དགའ་བ་བྱས་ནས་དེ་ནས་སྨན་ག་པར་བསྟེན་དགོས་ནའི་འདྲ་སྨན་བསྟེན་ནས་ད་མེད་པ་བཟོ་ཡ་རང་བསམ་བློ་བཏང་གི་ཡོད་རེད་བ། ད་ཆོས་པ་ཅིག་གིས་དེ་བསམ་བློ་བཏང་པས་ན་ན་ཚ་དེ་ཡར་ཆུང་འགྲོ། སྔ་མའི་ལས་ཅིག་ཡར་ཟད། དེ་འདྲའི་ཕན་ཐོགས་ཆེན་པོ་ཡོད་རེད། བསམ་ཤེས་ན་རྐྱེན་བཟང་པོ་རེད། རེད་བ། དེ་ནས་ཕྱི་ལོགས་ལ་མི་མ་ཡིན་གྱི་ལྷ་དང་ཀླུ་དང་ད་དེ་འདྲའི་གི་རེད་བ། མི་མ་ཡིན་གྱི་རིགས་དེ་འདྲའི་མང་པོ་འདུག་ཀླུ་དང་ལྷ་དང་ད་དེ་འདྲའི་གི་རིགས་ཀྱི་སོ་སོ་ལ་ལུས་ལ་ཡ་ན་ཚ་བྱུང་བསྡད་པའི་བཟོ་རེད། རེད་བ། འོ་དེ་ནས་ཡ་སེམས་འཁྲུག་བསྡད་པའི་བཟོ་རེད། དེ་བསམ་བློ་བཏང་དེ་འདྲ་ཡོད་པའི་སྐབས་དེ་ལ་འོ་ད་དེ་རང་གི་ཕར་མི་ལ་ཕར་གནོད་པ་སྐྱེལ་བཞག་པ་ཅིག་ཡིན་པ་ཐག་ཆོད་པ་རེད། རེད་བ། ང་ཚོ་ནམ་རྒྱུན་དེ་བཤད་ཀྱི་རེད། མི་གཞན་ལ་བསམ་པ་ངན་པ་བྱས་བཞག་པ་དང་མི་ལ་ཡང་ད་བསམ་པ་ངན་པ་བྱས་བཞག་པ་ད་མང་པོ་ཅིག་ང་ཚོ་མ་བྱས་པ་དེ་ཡོད་མ་རེད་ཟེར་ཡ་ཅིག་མ་བྱས་པ་དེ་རེད་ཟེར་ཡ་ཅིག་ང་ཚོ་སྐྱེ་བ་སྔོན་མ་ནས་མི་འདུག་ག་ང་ཚོ་སྐྱེ་བ་ལེན་པ་ལ་ཐོག་མ་མེད་པ་རེད། ཐོག་མ་མེད་པ་ཡིན་དུས་གང་ལ་རྐྱེན་ངན་པ་མ་བྱས་པ་དེ་རེད་ཟེར་ཡ་ཅིག་གི་ས་མཚམས་ཕྱེ་ཡ་མི་འདུག་ང་ཚོ་མ་བྱས་པ་གཅིག་ཀྱང་མི་འདུག་རེད་དུས་སྐྱེ་བ་མང་པོ་ཅིག་ལ་བྱས་བཞག་པའི་འབྲས་བུ་དེ་རང་ལ་ཡང་ད་ལྟའི་གི་ཕྱི་ལོགས་ནས་ཚུར་ད་ཅིག་གཟུགས་སུ་ཅིག་གནོད་པ་སྐྱེལ་མཁན་ཅིག་བྱུང་བསྡད་པ་དེ་རང་གི་ཕར་མི་ལ་ཕར་གཟུགས་བསྟན་བྱས་ནས་གནོད་པ་སྐྱེལ་བཞག་པ་ཅིག་ཡིན་པ་ཐག་ཆོད་པ་རེད་བསམ་པའི་བསམ་བློ་བཏང་བས་ན། དེ་ནས་སྐྱེ་བ་ངན་པ་མི་ལ་ཕར་གནོད་པ་སྐྱེལ་བཞག་པ་ལ་སེམས་ཅན་སུ་ལ་གནོད་པ་སྐྱེལ་བས་ན་ཡང་དེའི་གནོད་པ་སྐྱེལ་བའི་གི་ལས་ངན་པ་དེ་ཚོ་ཕར་ཟད་འགྲོ་ཡ། དེ་འདྲ་རེད་བ། དེ་འདྲའི་དབང་གིས་སེམས་དེ་དཔེ་རང་ཚུགས་བརྟན་པོ་གནས་ཐུབ་པ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་ག་ལ་ཕྱི་ལོགས་ནས་རྐྱེན་ངན་པ་དེ་ཚོ་བྱུང་བསྡད་པ་དེ་བསམ་ཤེས་ན་རྐྱེན་བཟང་པོ་རེད། རེད་བ། རྐྱེན་བཟང་པོ་ཡིན་པ་མ་ཟད་རྐྱེན་བཟང་པོ་ཡིན་པའི་རྒྱུ་མཚན་དེ་བར་ཆད་ཟད་འགྲོ་གི་ཡོད་རེད། རེད་བ། སྐྱེ་བ་མང་པོ་ཅིག་ལ་བསགས་ཀྱི་ལས་ཟད་འགྲོ་གི་ཡོད་རེད། འོ། ག་རེ་ཟེར་བ་ད་དུ་བ། སྔ་བསགས་ཀྱི་ལས་ངན་པའི་འབྲས་བུ་ཟད་པ་ཡིན་པས། རྐྱེན་མེད་ན་མེད་ན་བཟང་ས། ད་དངོས་གནས་སྤྱིར་བཏང་ད་ང་ཚོ་ལ་མེད་ན་རྐྱེན་བར་ཆད་མེད་ན་མེད་ན་ཡག་གི་ཡོད་རེད་བ། ཡིན་ན་ཡང་ཕྱི་ལོགས་ནས་རྐྱེན་མེད་ན་ཡག་གི་རེད་བ་ཡ། བར་ཆད་གནོད་པ་ཕྱི་ལོགས་ནས་ཚུར་གནོད་པ་སྐྱེལ་མཁན་མེད་ན་ཡག་ཤོས་རེད་བ། ལུས་ལ་ན་ཚ་མེད་ན་ཡག་ཤོས་རེད་བ། ཡིན་ན་ཡང་ལུས་ལ་ན་ཚ་ཡོད་པའི་སྐབས་ཅིག་དང་རྐྱེན་ཕྱི་ལོགས་ནས་ཚུར་བར་ཆད་ཡོད་པའི་སྐབས་ཅིག་ཡོད་པ་རེད། ད་ང་ཚོ་ལ་བཟང་ངན་འགྲན་པ་ཆགས་དུས་བར་ཆད་ཡོད་རེད། ན་ཚ་ཡོད་རེད། ན་ཚ་བྱུང་བའི་སྐབས་ལ་འདི་འདྲའི་བསམ་བློ་བཏང་དགོས་རེད། རྐྱེན་མེད་ན་ན་མེད་ན་ཡག་ཤོས་རེད། རེད་བ། བསམ་བློ་བཏང་མ་དགོས་ཁེ་བཟང་རེད། རེད་བ། དེ་ནས་ལུས་ལ་ན་ཚ་ན་མ་དགོས། ཕྱི་ལོགས་ཀྱི་གནོད་པའི་དབང་གིས་སེམས་ལ་མ་སྐྱིད་པ་བཟོ་མ་དགོས་པ་ཡག་ཤོས་རེད་ཅེས། ཡིན་ནའི་དེ་འདྲའི་ཕྱི་ལོགས་ནས་གནོད་པ་བྱུང་སོང་ན་གནོད་པ་དེ་རྦད་དེ་རང་གནོད་པ་རང་བལྟས་ནས་རེད་བ། གནོད་པ་རང་བལྟས་ནས་དེ་བར་ཆད་རང་བལྟས་ནས་ཕར་ཁ་གཏད་བཅག་གི་བསམ་བློ་བཏང་བས་ན་ནོར་འཁྲུལ་རེད། གང་ཡིན་ཟེར་ན་ཕར་ཁ་གཏད་བཅག་གི་བསམ་བློ་བཏང་བསྡད་པས་ན་དེ་ཚོད་ཀྱིས་གནོད་པ་མང་འགྲོ་ཡ་མ་གཏོགས་ཆུང་འགྲོ་ཡ་ཡོད་མ་རེད། རེད་བ། ཆུང་འགྲོ་ཡ་མི་འདུག་ད་གང་ལྟར་ང་ཚོ་འདི་འདྲ་ཡོང་གི་རེད་བ། དཔེར་ན་ང་རང་ཚོ་འཛམ་བུ་གླིང་ཆ་བཞག་པས་ན་རྒྱལ་ཁབ་རྒྱལ་ཁབ་ལ་རྒྱག་རེས་རྒྱབ་པས་ན་རྒྱག་རེས་རྒྱག་གི་འདུག་རྒྱག་རེས་རྒྱབ་ཡོང་དུས་རྒྱག་རེས་རྒྱབ་པས་ན་གནོད་པ་མང་འགྲོ་གི་འདུག་དེ་ལ་དགྲ་མང་འགྲོ་གི་འདུག་རེད་བ། ཁོ་ལ་ཡང་སྐྱོན་བརྗོད་བྱེད་མཁན་མང་འགྲོ་གི་འདུག་མ་གཏོགས་གཅིག་གིས་མཐུན་པའི་ཆ་ཉུང་མཐུན་པའི་ཆ་དེ་ཉུང་ཉུང་ཆགས་འགྲོ་གི་འདུག་དེ་ང་ཚོ་མཐོང་ཆོས་རེད་འདུག་ད་རྒྱག་རེས་མ་རྒྱབ་པ་ཞིག་མཐུན་སྦྱོར་བྱས་ནས་ཕར་ཚུར་བགྲོ་གླེང་བྱས་ནས་རེད་བ། བསམ་ཤེས་བྱས་ནས་མ་བྱས་པ་བྱས་བསྡད་བསྡད་པས་ན་ཁོ་ལ་ཡང་མཐུན་སྦྱོར་མང་པོ་ཡོང་གི་འདུག་ཁོ་ཡག་པོ་རེད། ཁོ་ལངས་ཕྱོགས་བརྟན་པོ་རེད། རེད་བ། ཁོ་གིས་མི་ཁ་བདེ་ག་རེ་ཟ། དེ་འདྲས་ཀྱི་མི་ལ་ཡང་གནོད་འཚེ་བཏང་ཡོད་མ་རེད། མི་ལ་བར་ཆད་བྱས་ཡོད་མ་རེད་ཟེར་ནས་ཁོ་ལ་མཐུན་པའི་ཆ་དེ་མང་པོ་ཡོང་གི་ཡོད་རེད་བ། ད་ཅི་ང་ཚོ་མཐོང་ཆོས་རེད་དོ། བྱས་ཙང་ཕར་ཁ་གཏད་བཅག་བཅག་དཔེར་ན་མི་ཕ་གི་དགྲ་ཕ་གི་རྒྱལ་ཁབ་གཞན་པ་ཅིག་གིས་གནོད་འཚེ་བཏང་བས་ན་ཁོ་ང་གནོད་འཚེ་བཏང་སོང་པ་ད་ཅིག་བྱེད་མི་རུང་བ་བྱས་སོང་ཟེར་ཁ་གཏད་བཅག་བསྡད་པས་ན་དེ་རྒྱབ་གཞན་པ་ཅིག་ལངས། ཕྱིན་རྫོགས་ཡ་ཡོད་མ་རེད། ཕ་གི་དེ་གཙང་མ་བཟོ་ཐུབ་པ་ཡིན་ན་ཡང་དེ་རྒྱབ་རྩ་ཅིག་རེད། དེ་ཁ་གཏད་བཅག་ཡོང་གི་རེད། རེད་བ་ཡ། ང་ཚོ་ཕ་ཡུལ་ལ་དེ་འདྲ་གསུང་དགོས་ར། ཡུལ་སྡེ་ཅིག་བཅོམ་པ་ཡིན་ན་ཡང་། ཡུལ་སྡེ་གཞན་པ་ཅིག་ཁོ་གི་རྒྱབ་ལ་བཅོམ་ས་གི་ད་དགྲ་ལན་བྱེད་མཁན་ཅིག་ཡོད་རེད། དེ་གི་ནུས་པ་སྐྱེ་ཡོང་གི་རེད། ཉི་མ་ཅིག་དུས་ཚོད་ཅིག་རག་སོང་། དེ་ཡང་གི་གཡུལ་ཅིག་རྒྱས་སྟོབས་ཅིག་རྒྱས་སོང་ན་དེ་ཡང་ཁ་གཏད་བཅག་ཡོང་གི་རེད། སྟོབས་མ་རྒྱས་པའི་སྐབས་དེ་ལ་བཏང་སྙོམས་བསྡད་བསྡད་ཀྱི་རེད་མ་གཏོགས། སྟོབས་རྒྱས་སོང་ན་ནུས་པ་སྐྱེ་ཡ་གང་སླེབས་ཡོང་གི་རེད་བ། སྔོན་མ་སྔོན་མ་དེ་འདྲ་བྱས་རེད། དུས་རབས་དུས་རབས་བརྩི་ཡ་འདུག་ལོ་གཅིག་གཉིས་ད་ཕར་བཞག་ད་རེད་བ། ལོ་རྦད་དེ་20་ད་རྦད་དེ་ལོ་རྦད་དེ་ད་ག་རེ་ཟེར་བ། ད་ལོ་20 30 40 50་ད་དེ་འདྲ་ཡང་དུས་རབས་དུས་རབས་ལ་བརྩིས་བྱས་ནས་འཁོན་འཛིན་ཞུགས་བྱས་ནས་དེ་ནས་ཁ་གཏད་བཅག་ཅིག་ཡོང་གི་འདུག་བ། དེ་འདྲ་ཡིན་ཙང་ད་ང་ཚོ་ཚེ་འདི་ལ་ཡང་རྐྱེན་བར་ཆད་བྱུང་བསྡད་པ་དེ་ལ་རྐྱེན་ངན་པ་རང་བལྟ་བྱས་ནས་ཕར་ཁ་གཏད་བཅག་དེ་ནི་མི་འགྲིག་པ། བར་ཆད་མང་བའི་སྒང་ལ་མང་བ་ཅིག་མ་གཏོགས་འགྲོ་ཡ་ཡོད་མ་རེད། ད་རྐྱེན་ངན་པ་དེ་བྱུང་བསྡད་པའི་སྐབས་ལ་བསམ་བློ་ཡག་པོ་བཏང་ནས་དེ་རྐྱེན་བཟང་པོ་བཟོ་ཡ་ན་བཟོས་པས་ན་ཁེ་བཟང་ཆེན་པོ་ཞིག་ཡོད་རེད་གསུངས་རེད་རོ། ཡོད་རེད་རེད། རྐྱེན་མེད་ན་མེད་ན་བཟང་ཟེར། ད་དེ་འདྲས་ཀྱི་བར་ཆད་མེད་ན་ཡག་ཤོས་རེད། ཡིན་ན་ཡང་ད་འདི་ནས་མེད་ན་མེད་ན་བཟང་ཟེར། རྐྱེན་མེད་ན་རྐྱེན་མེད་ན་རྐྱེན་བཟང་ཟེར། རྐྱེན་མེད་ན་ད་དེ་འདྲས་ཀྱི་ཕྱི་ལོགས་ནས་རྐྱེན་དེ་འདྲས་བར་ཆད་དེ་འདྲས་མེད་པས་ན་རྐྱེན་བཟང་རེད། དེ་ནས། སྔར་ཆགས་སྡང་སོགས་ཀྱི་རྣམ་རྟོག་ངན་པ་རྣམས་མཐའ་གཅིག་ཏུ་རྐྱེན་ངན་པ་ཡིན། དེ་ལ་རྐྱེན་བཟང་པོ་མེད་དེ། ད་ད་ལྟ་ཕྱི་ལོགས་ནས་ཚུར་མིའམ་ད་ཅིག་མི་མ་ཡིན་གྱི་གནོད་པ་བྱུང་བསྡད་པ་དེ་བསམ་ཤེས་ན་རྐྱེན་བཟང་པོ་བྱས། དེ་ལ་བརྟེན་ནས་ང་ཚོའི་རྒྱུད་ཀྱི་ཅིག་གི་བྱ་སྤྱོད་མང་པོ་ཅིག་འཆར་གཞི་མང་པོ་ཅིག་སྒྲིག་ཐུབ་ཡ་ཅིག་ཡོང་གི་ཡོད་རེད་བ། སྔ་བསགས་ལས་ཀྱི་སྡིག་པ་བྱང་ཡ་ལ་འབད་རྩོལ་བྱེད་ཡ་ཅིག་ཡོང་གི་ཡོད་རེད། ཕྱི་མ་ཕན་ཆད་ལ་སྡུག་བསྔལ་མི་ཡོང་ཡ་ལས་བསགས་ཡ་གི་ལས་མ་བསགས་ཡ་དང་། ཕྱི་མ་ཕན་ཆད་ལ་བདེ་བ་འབྱུང་ཡ་གི་ལས་བསགས་ཡ་གི་གོ་སྐབས་སྤྲད་ཡ་དེ་ཕྱི་ལོགས་ནས་རྐྱེན་བར་ཆད་བྱུང་བསྡད་པ་དེའི་གི་རྐྱེན་བྱས་ནས་ང་ཚོ་ལ་བསམ་བློ་སྐྱེ་ཡ་གི་གོ་སྐབས་ཅིག་མང་པོ་ཅིག་རག་གི་ཡོད་རེད། ད་ད་ལྟ་དེ་ཆགས་སྡང་གི་དབང་གིས། རང་ལ་ཆགས་པ། རང་གི་གཉེན་ལ་ཆགས་པ། རང་གི་དགྲ་ལ་སྡང་བ། དེའི་དབང་གིས་ཆགས་སྡང་དེའི་དབང་གིས་དེ་ནས་ཚེ་འདི་གི་ཅིག་དགྲ་འདུལ་གཉེན་སྐྱོང་གི་བསམ་བློ་བརྗེ་བར་དགྲ་འདུལ་ཡ་གཉེན་སྐྱོང་ཡ་རྣམ་རྟོག་ངན་པ་དེ་ནི་མཐའ་གཅིག་ཏུ་ངན་པ་རེད་མ་གཏོགས་དེ་བཟང་པོ་རེད་ཡོད་མ་རེད། རེད་བ། རྣམ་རྟོག་ངན་པ་དེ་ཚོ་རྣམ་རྟོག་ངན་པ་དེ་ཚོ་མཐའ་གཅིག་ཏུ་ངན་པ་རེད་མ་གཏོགས་བཟང་པོ་མ་རེད། ད་ང་ཚོ་རྐྱེན་ངན་ལམ་ཁྱེར་ཞུ་ཡ་དེ་ང་ཚོ་མགོ་ནས་གཞུག་བར་དུ་རྐྱེན་ངན་ལམ་ཁྱེར་སྐད་ཆ་ཞུ་ཡ་དེ་ག་རེ་རེད་ཟེར་ན། ང་རང་ཚོ་ལ་གནོད་འཚེ་བྱེད་མཁན་ཕྱི་ལོགས་ནས་དགྲ་དང་གནོད་པ་དང་ག་རེ་ཡོད་ནའི་དེ་ཚོ་རྐྱེན་ངན་པ་བཟོ་ཡ་འདུག་རྐྱེན་ངན་པ་བསམ་བློ་བཏང་ནས་རྐྱེན་ངན་པ་བཟོ་ཡ་འདུག་དེ་ལ་བརྟེན་ནས་ང་ཚོ་གི་བྱ་སྤྱོད་མང་པོ་ཅིག་གོ་སྐབས་ཅིག་གྲ་སྒྲིག་བྱེད་ཡ་གི་རྐྱེན་ཅིག་བཟོ་གི་ཡོད་པ་ཡིན་དུས་དེ་ཚོ་རྐྱེན་ངན་པ་རང་མཐའ་གཅིག་ཏུ་རྐྱེན་ངན་པ་མ་རེད། དེ་ཚོ་བསམ་ཤེས་ན་རྐྱེན་བཟང་པོ་ཡིན་པ་ལྟ་རྒྱུ་རེད་རོ། ད་དེ་མ་ཡིན་པ་བྱས། རང་རྒྱུད་ལ་འདོད་ཆགས་ཞེ་སྡང་གཉིས་དེ་ཉོན་མོངས་རེད། མཐའ་གཅིག་ཏུ་ཉོན་མོངས་རེད་བ། ཁོ་ངོ་བོ་དེ་དཔེ་སྤང་བྱ་རང་རེད་མ་གཏོགས་ཁོ་ལ་ཡང་རྒྱབ་རྟེན་བྱས་པས་ན་ད་ལྟ་བར་དུ་དེ་ཡོང་བ་རེད། ད་ཆགས་སྡང་གཉིས་ལ་ཡང་གཅིག་གིས་འོ་ལགས་སོ་དེ་དཔེ་དེ་བློ་གཏད་བསྡད་པས་ན་ད་ཡོང་རྒྱུ་དེ་མ་གཏོགས་ཡོད་མ་རེད། མཐའ་གཅིག་ཏུ་ད་ཉོན་མོངས་ཟེར་ཡ་དེ་སྐྱེ་བ་ལེན་པ་ནས་བཟུང་སྟེ་འཁོར་བ་སྐྱེ་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་ཉོན་མོངས་དེ་ཉོན་མོངས་འདོད་ཆགས་གཉིས་པོ་འདོད་ཆགས་དང་ཞེ་སྡང་གཉིས་པོ་དེ་མཐའ་གཅིག་ཏུ་རྐྱེན་ངན་པ་དང་མཐའ་གཅིག་ཏུ་དགྲ་དགྲ་རྐྱང་རེད་མ་གཏོགས་དགྲ་དེ་ངན་བཟང་པོ་ཆགས་པའི་སྐབས་ཡོད་མ་རེད། ད་ལྟ་ཡིན་ན་ཡང་ཆགས་སྡང་གཉིས་དེ་ང་ཚོ་དགྲ་དགྲ་རྐྱང་རེད་འདུག་ཡོད་རེད། ཆགས་སྡང་གཉིས་དགྲ་དགྲ་རྐྱང་དང་རྐྱེན་བར་ཆད་ཆེ་ཤོས་དེ་ཡིན་ན་དེའི་དབང་གིས་ཆགས་སྡང་གཉིས་དབང་གིས་ཚེ་འདི་གི་རང་གི་གཉེན་སྐྱོང་ཡ་དང་རང་གི་དགྲ་བཏུལ་ཡ་དང་ཚེ་འདི་གི་ལྟོ་གོས་གཏམ་གསུམ་སྒྲུབ་ཡ་གི་བསམ་བློ་དེ་དགྲ་དགྲ་རྐྱང་ཆགས་བསྡད་ཡོད་རེད་མ་གཏོགས་དེ་རྐྱེན་བཟང་པོ་བཟོ་ཡ་ཡོད་མ་རེད། རེད་བ། རྣམ་རྟོག་ངན་པ་དེ་རྐྱེན་བཟང་པོ་བཟོ་ཡ་ཡོད་མ་རེད། མཐའ་གཅིག་ཏུ་རྣམ་རྟོག་ངན་པ་དེ་མཐའ་གཅིག་ཏུ་རྐྱེན་ངན་པ་བར་ཆད་ངན་པ་ཆགས་བསྡད་ཡོད་རེད་མ་གཏོགས་ད་དེ་དབྱེ་བ་ཕྱེ་དགོས་རེད་ད། རྐྱེན་ངན་ལམ་ཁྱེར་ཟེར་དུས་ག་ལ་རྐྱེན་ངན་པ་གང་ག་ལོ་ལམ་དུ་ཁྱེར་ཡ་ཅིག་འདུག་བསམ་དགོས་རེད། དེ་མ་རེད། རང་ཉིད་ལ་རང་ཉིད་ཀྱི་ལུས་རྟེན་དེ་ལ་ཡང་ཕྱི་ལོགས་ནས་ཚུར་བར་ཆད་བྱུང་བསྡད་པ་དང་ལུས་དེའི་སྒང་ལ་ཡང་ནད་ན་ཚ་ཡོད་བསྡད་པ་དེ་ཚོ་གང་ག་ལོ་བྱུང་བསྡད་པ་དེ་བསམ་བློ་ཡག་པོ་བཏང་ནས་དེ་ཚོ་རྐྱེན་ངན་པ་བཟོ་ཡ་ཅིག་ཡོད་རེད། རྐྱེན་ངན་པ་བཟོས་ཟེར་དུས་ཁོ་རང་ངོ་བོ་ཁོ་རང་ཡག་པོ་ཡིན་པ་བཟོ་ཡ་གང་མི་འདུག་ཅེས་དེའི་རྐྱེན་བྱས་ནས། ང་རང་ཚོ་ལ་བསམ་བློ་མང་པོ་ཅིག་སྤྲད་ཡ་གོ་སྐབས་རག་གི་ཡོད་རེད། ད་རྣམ་རྟོག་ངན་པ་ཅིག་ཡོད་རེད། ཆགས་སྡང་གཉིས་དེ་མཐའ་གཅིག་ཏུ་དགྲ་རེད། མཐའ་གཅིག་ཏུ་རྐྱེན་ངན་པ་རེད། དེའི་དབང་གིས་བྱུང་བའི་ཚེ་འདི་གི་རྣམ་རྟོག་ཚེ་འདི་གི་བསམ་བློ་འཁོར་བསྡད་པའི་གི་ད་ཚེ་འདི་གི་བསམ་བློ་དེ་རྣམ་རྟོག་ངན་པ་རེད། ད་དེ་མཐའ་གཅིག་ཏུ་རྐྱེན་ངན་པ་རེད་མ་གཏོགས་རྐྱེན་བཟང་པོ་ཡོད་མ་རེད། དེ་མཐའ་གཅིག་ཏུ་སྤང་བྱ་རེད། མཐའ་གཅིག་ཏུ་དེ་ལ་རྒྱབ་བརྟེན་དགོས་ཀྱི་རེད་བ། མཐའ་གཅིག་ཏུ་དེ་ལ་ཁ་གཏད་བཅག་དགོས་རེད། དེ་དུ་མཐའ་གཅིག་ཏུ་རྐྱེན་ངན་པ་ཡིན་པས་དེ་ལ་རྐྱེན་བཟང་པོ་མེད་དེ། རྐྱེན་བཟང་པོ་ཡོད་མ་རེད། ད་མཐའ་གཅིག་ཏུ་ངན་པ་རེད། དེ་འདྲ་བའི་རྣམ་རྟོག་དེ་ཇི་ཙམ་སྐྱེས་ཀྱང་སྡུག་བསྔལ་གྱི་རྒྱུ་སྡིག་པ་ཞི་སོགས་སུ་འོང་རྒྱུ་མེད་ཟེར། འོང་རྒྱུ་ལས་ཞི་སོགས་ལས་འོང་རྒྱུ་མེད། ཏག་ཏག་རེད་བ། རྣམ་རྟོག་ངན་པ་དེ་ཚེ་འདས་ཀྱི་རྣམ་རྟོག་ཆགས་སྡང་གཉིས་རྒྱུ་བྱས་ནས་ ཆགས་པ་དང་ཞེ་སྡང་གཉིས་ཀྱི་རྒྱུ་བྱས་ནས་ཚེ་འདི་གི་མ་ཤི་བར་གྱི་དཔེ་དེ་བྱེད་སྒོ་རྣམ་གཞག་སྒྲིག་བྱས་ནས་གོ་རིམ་སྒྲིག་དེ་ཡིན་གྱི་སེམས་ནང་ལོགས་ལ་ཅིག་ཡོད་རེད་བ། སེམས་ནང་བསམ་བློ་ཅིག་ཡོད་རེད་བ། ད་ངས་དེ་འདྲས་བྱེད་དེ་འདྲས་བྱེད་དེ་འདྲས་བྱེད་རྒྱུ་ཡོད་མ་རེད་ཟེར་བ། རང་གི་གཉེན་སྐྱོང་ཡག་གི་ཐབས་ཤེས་དེ་འདྲས་བྱེད་དགོས་རེད། རང་གི་དགྲ་བཏུལ་ཡག་གི་ཐབས་ཤེས་དེ་འདྲས་བྱེད་དགོས་རེད། ངས་ཀྱི་ལྟོ་གོས་གཏམ་གསུམ་སྒྲུབ་ཡག་གི་བསམ་སྒྲུབ་ཡག་གི་ད་སྒྲུབ་ཡག་དེ་འདྲས་ཞིག་སྒྲུབ་དགོས་རེད་བསམ་པའི་རྣམ་རྟོག་ངན་པ་དེ་མཐའ་གཅིག་ཏུ་ངན་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། དེ་འདྲ་བའི་རྣམ་རྟོག་དེ་རང་གི་རྒྱུད་ལ་ག་དུས་སྐྱེས་པས་ནའང་ད་སྡུག་བསྔལ་གྱི་རྒྱུ་བསགས་ཡག་མ་གཏོགས་བདེ་བའི་རྒྱུ་བསགས་ཡག་རྒྱུན་གོ་སྐབས་ཡོད་མ་རེད། རེད་བ། ཡིན་དུས་དེ་ཡིན་དུས་ད་པཎ་ཆེན་བློ་བཟང་ཆོས་རྒྱལ་མཚན་གྱི་གསུང་ནང་ལོགས་ལ་རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མ་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི་གསུང་ཡག་ཅིག་རེད། རེད་བ། དེ་ཡིན་དུས་རང་ཉིད་གཅེས་པར་འཛིན་པའི་གཅུང་ནད་དེ་ཟེར་ཡག་བཟོ་རེད། རེད་བ། རང་ཉིད་གཅེས་པར་འཛིན་པའི་གཅུང་ནད་དེ། མི་འདོད་སྡུག་བསྔལ་བརྒྱུད་པའི་ག་རེ་ཟེར་ད་དེ་འགྲོ་གི་མི་འདུག་རང་ཉིད་གཅེས་པར་འཛིན་པའི་གཅུང་ནད་ལབ་དུས་དཔེ་དེ་རང་གཅེས་པར་འཛིན་པའི་གཅེས་འཛིན་དེ་ཉིད་ཀྱིས་རང་རྒྱུད་ནས་གཅིག་བདེ་སྐྱིད་ཀྱི་གོ་སྐབས་མ་རག་ཡག་བཟོ་མཁན་དེ་རང་གཅེས་པར་འཛིན་པའི་གཅེས་འཛིན་དེ་ཆགས་བསྡད་ཡོད་རེད། རང་ཉིད་གཅེས་པར་འཛིན་པའི་རང་ག་རེ་ཟེར་བ་ད། ད་དེ་ནས་དེ་བླ་མ་མཆོད་པའི་ཚིག་ནང་དེ་འདྲ་ཡོད་རེད་བ། ད་རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ་ཟེར་ཡག་གི་ད་རྩ་བ་དེ་གི་བྱས་ཙང་དེ་འདྲ་བའི་རྣམ་རྟོག་དེ་ཇི་ཙམ་གྱིས་སྐྱེས་རྐྱེན་ཟེར། སྐྱེས་རྐྱེན་སྡུག་བསྔལ་གྱི་རྒྱུ་སྡིག་པ་ཇི་སོགས་ལས་འོང་རྒྱུ་མེད་ཟེར། བྱས་ཙང་རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ་གསུངས་པ་དང་གཅིག་པ་རེད་དོ། རང་གི་རྒྱུད་ལ་རྣམ་རྟོག་ངན་པ་ཆགས་སྡང་གི་རྒྱུ་བྱས་ནས་ཚེ་འདི་གི་དཔེ་དེ་དགྲ་འདུལ་གཉེན་སྐྱོང་གི་བསམ་བློ། ཚེ་འདི་གི་ལྟོ་གོས་གཏམ་གསུམ་སྒྲུབ་ཡག་གི་སྒྲུབ་འདོད་ཀྱི་བསམ་བློ་འདི་གཉིས་ཀྱི་བསམ་བློ་འཁོར་ཕྱིན་ཆད་ལ་ད་སྡིག་པ་མ་གཏོགས་ཡོང་རྒྱུ་ཡོད་མ་རེད། སྡིག་པ་མ་གཏོགས་བསགས་ཡ་ཡོད་མ་རེད། རེད་བ། སྡིག་པ་མ་གཏོགས་བསགས་ཡ་འོང་རྒྱུ་མེད། དེས་ན་བདག་གཅེས་འཛིན་དང་། བདག་གཅེས་འཛིན་དང་། བདག་གཅེས་འཛིན་དེ་ལས་བྱུང་བའི་ཆགས་སྡང་གི་རྣམ་རྟོག་ངན་པ་རྣམས་ཟེར། ད་རྩ་བའི་གི་སྤྱིར་བཏང་། ད་བདག་གཅེས་འཛིན་ཟེར་དུས་ག་ལ་རང་ལ་ཆགས་པའི་བློ་དེ་རེད་རོ། རང་ལ་ཆགས་པའི་བློ། རྦད་དེ་རང་ལ་ཆགས་པའི་བློ། ཚེ་འདི་གི་རང་ལ་རང་ཚེ་འདི་གི་ད་རང་གི་ཕུང་པོ་འདི་ལ་བརྟེན་ནས་བཏགས་པའི་ང་དེ་ལ་ད་ཆགས་པའི་བློ། རང་གི་གཉེན་ཉེ་དུ་ཆུ་ད་གཅིག་གི་མི་ཚེ་འདི་ནང་ལ་གཉེན་ཉེ་དུ་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། དེ་ཚོ་ལ་ཆགས་པའི་བློ། ད་དེ་རང་གཅེས་འཛིན་བློ་ཟེར་དུས་དེ་ལ་ཆགས་པ། རྦད་དེ་དུས་ནམ་ཡང་དུས་ཚོད་ངའི་གཉེན་ང་ཟེར་ཡག་གི་རྦད་དེ་རྨི་ལམ་ཚུན་ཆད་ལ་དྲན་བསྡད་ཡག་གི་བློ་དེ་རང་ལ་ཆགས་པའི་བློ་ཟེར་གྱི་ཡོད་རེད། ད་དེ་ཉོན་སྒྲིབ་ཡིན་ཟེར་གྱི་ཡོད་རེད། རེད་བ། ད་རང་ལ་སྤྱིར་བཏང་རང་གཅེས་འཛིན་དེ་ལ་ཡང་རིམ་པ་འདྲ་བོ་གསུམ་འདྲ་བོ་ཕྱེ་ཆོག་གི་འདུག་ད་ལྟ་ང་རང་ཚོ་ལམ་མ་ཞུགས་པའི་གི་གཞིའི་གནས་སྐབས་སུ་རང་གཅེས་འཛིན་བློ། གཞི་ལ་ཡང་ཞུགས་ལམ་ལ་ཡང་ཞུགས་ནས་དགྲ་བཅོམ་པ་ཉན་ཐོས་དགྲ་བཅོམ་པ་ཉོན་སྒྲིབ་སྤངས་པའི་གང་ཟག་རྒྱུད་ལ་རང་གཅེས་འཛིན་གྱི་བློ། དེ་ནས་ཡང་ཞིང་ཐེག་པ་ཆེན་པོ་ལམ་ལ་ཞུགས་ནས་བྱང་ཆུབ་སེམས་དཔའ་རྣམས་ཀྱི་ལ་རང་གཅེས་འཛིན་བློ་ཞེས་ནས་སྡེ་ཚན་འདྲ་བོ་གསུམ་བཞག་ཆོག་འདུག་ད་ལྟ་ང་རང་ཚོ་རྒྱུད་ལ་ཡོད་བསྡད་ཡག་གི་རང་གཅེས་འཛིན་བློ་དེ་མཐའ་གཅིག་ཏུ་ཉོན་མོངས་རེད། རེད་བ། རང་རྒྱུད་མ་ཞི་བ་བྱེད་མཁན་རེད། རང་རྒྱུད་མ་སྐྱིད་པ་བྱེད་མཁན་རེད། རང་རྒྱུད་ལ་སྐྱེ་བ་ཕྱི་མ་ཕན་ཆད་ལ་སྡུག་བསྔལ་གྱི་རྒྱུ་བསགས་ཡག་གི་རྐྱེན་བྱེད་མཁན་ངོ་མ་དེ་ང་རང་ཚོ་རྒྱུད་ལ་ཡོད་རང་གཅེས་འཛིན། དེ་ནས་རང་གཅེས་འཛིན་དེ་ཡོད་པའི་དབང་གིས་རང་ལ་ཆགས་པའི་དབང་གིས་ཡོད་པའི་རང་ལ་ཆགས་པ་དེ་འདྲའི་ཅིག་ཡོད་པའི་དབང་གིས་དེ་ནས་དེའི་དབང་གིས་བྱུང་བའི་གི་དེ་ནས་ཆགས་པ་བས་དེ་ཡང་ཕར་ཕྱོགས་ལ་རང་གི་གཉེན་ལ་རང་གི་དཔལ་འབྱོར་ལ་རེད་བ། དང་པོ་རང་གཅེས་འཛིན་ཟེར་དུས་ག་ལ་རང་ལ་ཆགས་པ་སླེབས་ཚར་སོང་། རང་ལ་ཆགས་པ་དེའི་དབང་གིས་དེ་ནས་ངའི་ཟེར་ཡ་དེ་ཕ་གིའི་ལོངས་སྤྱོད་དང་། དེ་ཚོ་དཔལ་འབྱོར་གྱི་ཕྱོགས་ལ་ཕར་ཨང་ཆགས་པ་འགྲོ་ཡ། དེ་ལ་དེ་ནས་གཉེན་ལ་ཆགས་པ་འགྲོ་ཡ། དེ་ལ་ཡང་གོ་སྐབས་དེ་ལ་ཡང་འགལ་རྐྱེན་བྱེད་མཁན་གྱི་དགྲ་ལ་ད་ཅིག་སྡང་བ་སྐྱེ་ཡ། རེད་བ། སྡང་བ་སྐྱེ་ཡ། ཁོང་ཁྲོ་སྐྱེ་ཡ། ད་ཁོང་ཁྲོ་སྐྱེ་བའི་དབང་གིས་དེ་ནས་ཁོང་ཁྲོ་སྐྱེ་ཡོང་དུས་མི་དེ་མེད་པ་བཟོ་བསམ་པའི་གི་རྣམ་རྟོག་ཅིག་ཡོད་རེད་བ། རྣམ་རྟོག་ངན་པ་ཅིག་ཡོད་རེད་བ། སོ་སོ་ལ་མ་དགའ་བ་བྱེད་མཁན་གནོད་འཚེ་བྱེད་མཁན་དགྲ་དེ་ད་བཀྲ་མ་ཤིས་པ་བྱུང་རོགས་བྱེད་ན་བསམ་པ་རེད་བ། དེ་ཚོ་གང་བོ་ལ་གནོད་སེམས་རེད་བ། གནོད་སེམས་ཀྱི་ཆ་ཅིག་ཡོད་བ། ང་ཚོ་གནག་སེམས་གནོད་སེམས་ལོག་ལྟ་ཟེར་དུས་ག་ལ་ཡིད་ཀྱི་ཉེས་པ། གནག་སེམས་གནོད་སེམས། གནོད་སེམས་དེ་དུས་ཚོད་བཞག་ཆོག་གི་འདུག་ཡ། སོ་སོ་ལ་མ་དགའ་བའི་དགྲ་དེ་ཚོ་ལ་བར་ཆད་བྱུང་ན་བསམ་པའི་བློ་ཅིག་འདུག་རྣམ་རྟོག་ངན་པ་རེད་བ། དེ་སྡང་བའི་དབང་གིས་ཡོང་གི་རེད་བ། དེ་ནས་རང་གི་གཉེན་ལ་ཡང་ཆགས་པའི་དབང་གིས་རང་གི་གཉེན་དེ་ཚོ་བདེ་པོ་བྱུང་ན་གཅིག་བྱུང་རོགས་བྱེད་ན་བསམ་པ། བཟང་པོ་ཆ་ཤ་སྟག་བྱུང་རོགས་བྱེད་ན་བསམ་པ་དེ་ཡང་ཆགས་པའི་དབང་གིས་ཡོང་གི་རེད་བ། དེ་ཚོ་གང་རྣམ་རྟོག་ངན་པ་རེད་བ། ད་རྣམ་རྟོག་ངན་པ་རྣམས་ཟེར་རང་གི་ངོ་བོ་རྐྱེན་ངན་ཡིན་ཀྱང་ལམ་དུ་འགྱུར་རྒྱུ་མེད་ཟེར། རྣམ་རྟོག་ངན་པ་དེ་རང་གཅེས་འཛིན་གྱི་དབང་གིས་ཡོང་གི་ཡོད་རེད་བ། རང་གཅེས་འཛིན་ཟེར་ཡ་དེ་ཉོན་མོངས་རེད། མཐའ་གཅིག་ཏུ་ང་རང་ཚོ་རྒྱུད་ལ་ཡོད་དེ་རང་གཅེས་འཛིན་དེ་ཉོན་མོངས་རེད། ཉོན་མོངས་ཀྱིས་གཞི་བྱས་ནས་ཀྱི་བསམ་པའི་བློ་དེ་རྣམ་རྟོག་ངན་པ་རེད། རྐྱེན་ངན་པ་རེད། དེ་རྐྱེན་ངན་པ་དེ་རྐྱེན་ངན་པ། རྐྱེན་ངན་པ་དེ་རྐྱེན་ངན་པ་ཡིན་ཀྱང་ཟེར། ངོ་བོ་རྐྱེན་ངན་པ་ཡིན་ཀྱང་ལམ་དུ་འགྱུར་རྒྱུ་མེད་ཟེར། དེ་ལམ་དུ་འགྱུར་ཡ་གང་ཡོད་མ་རེད། དེ་ཁོ་བཟང་པོ་བཟོ་ཡ་གང་མི་འདུག་རོ། རྐྱེན་ངན་པ་རྣམ་རྟོག་ངན་པ་དེ་ཚོ་ངོ་བོ་ཁོ་རང་རྐྱེན་ངན་པ་ཅིག་རེད། དེ་ལམ་དུ་འགྱུར་ཡ་གང་མི་འདུག་ད་རྐྱེན་ངན་ལམ་དུ་འགྱུར་ཟེར་ཡ་དེ་ཕྱི་ལོགས་ལ་སོ་སོ་ལ་ཚུལ་ད་ལྟ་སྔོན་ལ་ཞུས་པ་ནང་བཞིན་བྱས་ནས་ཕྱི་ལོགས་ལ་རང་ཉིད་ཀྱི་སྐྱེ་བ་སྔོན་མ་གི་ལས་ཕར་ལས་བྱས་བཞག་པ་དེ་ཉིད་ཀྱི་འབྲས་བུ་ཕྱི་ལོགས་ནས་ཚུར་གནོད་འཚེ་སྐྱེལ་མཁན་དང་བར་ཆད་བྱུང་བསྡད་པ་དེ་ཚོ་རྐྱེན་ དེ་ཚོ་རྐྱེན་བཟང་པོ་བཟོ་ཡ་ཡོད་རེད། རྐྱེན་བཟང་པོ་ག་འདྲས་བཟོ་དགོས་ཟེར་ན་དུས་ཚོད་ལ་བལྟས་ནས་ང་རང་ཚོ་རྒྱུད་ལ་ཡ་འཆར་གཞི་མང་པོ་ཅིག་བསྒྲིགས་བྱས་ནས་ལས་རྒྱུ་འབྲས་སྤང་བླང་བྱེད་ཡག་གི་བློ་ཅིག་སྐྱེ་ཐུབ་ཡག་ཅིག་བཟོ་ཡ་ཡོད་པ་ཡིན་དུས་ཕྱི་ལོགས་ཀྱི་རྐྱེན་བར་ཆད་དུ་བཟང་པོ་བཟོ་ཡ་ཡོད་རེད། ད་དུང་ད་ལྟའི་རྣམ་རྟོག་ངན་པ་དེ། ད་ལྟའི་རྣམ་རྟོག་ངན་པ་དེ་ཆགས་སྡང་གི་རྒྱུ་བྱས་རྣམ་རྟོག་ངན་པ་དེ་རྐྱེན་ངན་པ་དེ་རྐྱེན་ངན་པ་རང་མ་གཏོགས་ལམ་དུ་འགྱུར་རྒྱུ་མེད། དེ་མཐའ་གཅིག་ཏུ་སྤང་བྱ་རེད་རོ། མཐའ་གཅིག་ཏུ་མེད་པ་བཟོ་དགོས་རེད། དེ་འདྲ་ཡིན་ཙང་དེ་འགྱུར་རྒྱུ་མེད། རྒྱུད་ལ་ནམ་སྐྱེས་པ་དེ་མ་ཐག་ངོས་འཛིན་པ་བྱས་ནས་འབུར་འཇོམས་ལ་གཏོང་དགོས་པ་ཡིན་ཏེ། ཏག་ཏག་རེད་བ། དེ་འདྲ་བའི་གི་ཚེ་འདི་གི་རྣམ་རྟོག་ངན་པ་དེ་འདྲའི་ཅིག་གིས་རང་གི་རྒྱུད་ལ་སྐྱེས་མ་ཐག་སྐྱེས་མ་ཐག་ལབ་དུས་རང་གི་རྒྱུད་ལ་ལམ་སང་སྐྱེས་དེ་འདྲ་སྐྱེ་གི་འདུག་ལམ་སང་སྐྱེ་ཡོང་གི་རེད་བ། སྐྱེས་མ་ཐག་ཏུ་ལམ་སང་ངོ་ཧ་གོ་བ་བྱེད་དགོས་རེད། འོ་ད་ང་ལ་ཆགས་པ་སྐྱེ་གི་འདུག་འོ་ང་ལ་རང་ཞེ་སྡང་གི་བློ་སྐྱེ་གི་འདུག་རེད་བ། འོ་ད་ང་ལ་ཚེ་འདི་གི་སྣང་ཤས་ཀྱི་ད་ཚེ་འདི་གི་བསམ་བློ་ཅིག་འཁོར་གི་འདུག་རེད་བ། ཚེ་འདི་གི་རང་གི་ལུས་རྟེན་འདི་ལ་ཆགས་པའི་ཆགས་པ་དེའི་དབང་གིས་ཚེ་འདི་གི་བྱེད་སྒོ་ཅིག་བསམ་བློ་ཅིག་འཁོར་ཡོང་གི་འདུག་འོ་ད་དེ་བསམ་པའི་ངོས་ཟིན་པ་དེ་ནི་ལམ་སང་འབུར་འཇོམས་བཏང་དགོས་རེད། འབུར་འཇོམས་གཏོང་དགོས་པ་ཡིན་ཙང་ལམ་སང་མེད་པ་བཟོ་དགོས་རེད། རེད་བ། དཔེར་ན་ང་རང་ཚོ་འདི་འདྲ་ཡིན་དགོས་རེད་བ། ས་ཡར་རྡོག་རྡོག་ཅིག་དོང་ཡོང་དུས་ལམ་སང་མར་བརྫིས་ཡོང་དུས་ས་ཡར་འབུར་ཐུབ་ཀྱི་མ་རེད་བ། ཁོ་མཉམ། ཡར་འབུར་ཡོང་དུས་ཁོ་མཉམ་གཙང་མ་བཟོ། ཁོ་མཉམ། དེ་ནང་བཞིན་བྱས་ནས། རེད་བ། ཡར་འབུར་ཙམ་ཞིག་དེ་མར་གཏོང་དགོས་རེད་ཟེར་བ་ད། རེད། ཡར་ས་འོག་ལ་འབུར་ཙམ་ཞིག་དེ་མར་རྡོག་རྫིས་བཏང་གི་ཡོད་བ། དཔེ་དེ་ནང་བཞིན་བྱས་ནས་ང་རང་ཚོ་རྒྱུད་ལ་ཡོད་བསྡད་ཡག་གི་རྣམ་རྟོག་ངན་པ་དེ་སྐྱེས་མ་ཐག་ཏུ་ལམ་སང་མེད་པ་བཟོ། དེའི་རྐྱེན་དེ་གིས་ང་ལ་ཡང་དཀའ་ངལ་འཕྲད་ཡག་གི་རྒྱུ་བཟོ་གི་འདུག་རེད་བ། ད་ལྟ་བར་དུ་དཀའ་ངལ་འཕྲད་རེད། མ་འོངས་པ་ལ་དཀའ་ངལ་འཕྲད་ཡག་གི་རྒྱུ་བཟོ་མཁན་དེ་དེ་རེད་བྱས་ནས་ཁོ་ཁོང་འཛིན་བྱེད་དགོས་རེད་ད། ཁོང་ཁྲོ་ཟ་བ་ཁོང་ཁྲོ་ཟ་ས་ཁོ་རེད་ད། རང་གཅེས་འཛིན་གྱི་བློ་དེ་རེད་བ། ཚེ་འདི་གི་རྣམ་རྟོག་གི་བློ་དེ་རེད་བ། ཚེ་འདི་གི་བྱེད་སྒོ་རྣམ་གཞག་བསམ་པའི་བློ་དེ་ཆགས་སྡང་གི་རྒྱུ་བྱས་ནས་བྱེད་སྒོ་རྣམ་གཞག་བསམ་པའི་བློ་དེ་ད་རྣམ་རྟོག་ངན་པ་རེད། དགྲ་ངོ་མ་དེ་རེད། ད་ཁོང་ཁྲོ་ཟ་ན་འདི་ལ་ཟ་བ་རེད། རེད་བ། དེ་ལ་ཁོང་ཁྲོ་ཟ་བ་རེད། རྣམ་རྟོག་ངན་པ་དེ་ལ་ཁོང་ཁྲོ་ཟ་ན་དེ་ནི་འབུར་འཇོམས་བྱེད་དགོས་གཏོང་དགོས་པ་ཡིན་ཏེ། འབུར་འཇོམས་ཟེར་ཁྱེད་ཚོ་ཡར་འབུར་བསྡད་པའི་སྒང་ལ་མར་བཅོམ་ཡ། རེད་བ། ཡར་ལངས་ཅིག་སྐྱོན་མ་རེད་ད་ཟེར་ང་ཚོ་སྐད་ཆ་བཤད་ཀྱི་འདུག་ཡར་འབུར་བ་ནི། ཡར་འབུར་བ་ཡིན་ན། ཡར་འབུར་བ་ཡིན་ན། ཡར་ཅིག་དང་ཟེར་ན་ད་མར་ནེམ་རྐྱང་བྱེད་ཡ་ཟེར་ང་ཚོ་སྐད་ཆ་བཤད་ཡོང་དུས་འདིར་ལབ་འདུག་མི་ཕར་ཕྱོགས་པོ་དེ་ཏོག་ཙམ་ཅིག་སྤྱང་པོ་ཡོད་རེད་ད། གྱོང་པོ་ཡོད་རེད་ད། དེ་ཚོ་ཡར་འབུར་འཇུག་རྒྱུ་ཡོད་མ་རེད་ད། འབུར་བས་ན་ང་ཚོ་སྒང་ལ་ཤོང་གི་རེད་ད་ཟེར་ཆོག་དཔེ་དེ་ནང་བཞིན་བྱས་ནས་ང་རང་ཚོ་རྒྱུད་ལ་ཡོད་བསྡད་ཡག་གི་རྣམ་རྟོག་ངན་པ་དེ་ཡར་འབུར་བཅུག་ད་ཁོ་དབང་ཆེན་པོ་ཆགས་འགྲོ་གི་རེད། ཁོ་དབང་ཆེན་པོ་ཆགས་ན་རང་ཉིད་དེའི་དབང་ལ་འགྲོ་གི་རེད། རང་ཉིད་དེའི་དབང་ལ་ཕྱིན་པས་ན་ལས་ངན་པ་མ་གཏོགས་གསོག་ཡ་ཡོད་མ་རེད། དེ་འབུར་འཇོམས་གཏོང་དགོས་པ་ཡིན། ད་བླ་མ་གསེར་གླིང་པས་རྟོག་པ་ཐམས་ཅད་འབུར་འཇོམས་ཡིན་ཞེས་གསུངས་པ་ཡིན་ས། ཞེས་གསུངས་པ་ཡིན། བླ་མ་གསེར་གླིང་པ་ཟེར་ན་ཆོས་ཀྱི་བླ་མ་རེད་བ། ཆོས་ཀྱི་བླ་མ། ཆོས་ཀྱི་དཔལ་ལྡན་ཨ་ཏི་ཤ་གི་བླ་མ་བླ་མ་གསེར་གླིང་པ་གིས་རྟོག་པ་ཐམས་ཅད་འབུར་འཇོམས་ཡིན་ཟེར་རྟོག་པ་དེ་དེ་སྤྱིར་བཏང་རྟོག་པ་ཟེར་གྱི་ཡོད་མ། རང་གཅེས་འཛིན་གྱི་རྣམ་རྟོག་གི་རྒྱུ་བྱས་ནས་རེད་བ། ཆགས་སྡང་སྐྱེས་ནས་ད་ཆགས་སྡང་གིས་ཀུན་ནས་བསླང་བའི་གི་ད་ཚེ་འདི་གི་རྣམ་རྟོག་རྟོག་པ་སྦྱོར་བ་དེ་ཚོ་སྐྱེས་ཟིན་ན་འབུར་འཇོམས་བྱེད་དགོས་རེད། སྐྱེ་འཇུག་གི་ཡོད་མ། སྐྱེས་ཡིན་ན་ལམ་སང་ཉེས་དམིགས་བསམ། སྐྱོན་བསམ། རེད་བ། དེ་གི་སྐྱོན་ག་རེ་ཡོད་པ་བསམ། དེ་ལ་ཡང་གཉེན་པོ་བསྟེན་དགོས་རེད་ད། གཉེན་པོ་དེ་ག་རེ་ཟེར་ན་ཚེ་འདི་གི་སྣང་ཤས་ལྡོག་ཡག་ཆེད་དུ་མི་རྟག་པ་སྒོམ་དགོས་རེད་བ། གཙོ་བོ་མི་རྟག་པ་སྒོམ་ཡག་དེ་རེད། ད་ལྟའི་གི་ཚེ་འདི་སྣང་ཤས་ལྡོག་ཡག་ཆེད་དུ་མི་རྟག་པ་སྒོམ་ཡག་ཡག་ཤོས་རེད་བ། རེད་བ། འོ། ཕྱི་མའི་སྣང་ཤས་ལྡོག་ཡག་ཆེད་དུ་འཁོར་བའི་ཉེས་དམིགས་བསམ་ཡོད་བཏང་ཡག་དང་དེ་རེད་ཡོད་བ། འོ་རེད་བ་རེད་དེ་རེད། དེ་དེ་བླ་མ་གསེར་གླིང་པས་ས་རྟོག་པ་ཐམས་ཅད་འབུར་འཇོམས་ཞེས་འབུར་འཇོམས་ཡིན་ཞེས་གསུངས་པ་ཡིན་ས། འབུར་འཇོམས་ཟེར་མེད་པ་བཟོ་དགོས་རེད། བློ་སྦྱོང་ལས་ཀྱང་ལེ་ལན་ཐམས་ཅད་ཅི་ལ་བདའ་ཞེས་གསུངས་པ་རེད། ད་དེའི་བློ་སྦྱོང་དེ་དེ་རེད། བློ་སྦྱོང་དོན་བདུན་མ་བརྩམས་མཁན་འཆད་ཁ་བ་ཆེན་པོ་དགེ་བཤེས་འཆད་ཁ་བ་བཀའ་གདམས་པའི་དགེ་བཤེས་འཆད་ཁ་བ་ཡ་གི་བློ་སྦྱོང་དོན་བདུན་མ་ཟེར་འདུག་ང་ཚོ་ད་ལྟ་ལྟ་བསྡད་ཡ་གི་བཀའ་གདམས་པའི་གི་བློ་སྦྱོང་དེ་ལ་ཡང་ད་ང་ཚོ་ད་ལྟ་ཡོངས་གྲགས་ལྟ་བསྡད་ཡ་དེ་ག་རེ་ལྟ་བ་རེད་ཟེར་ན་བློ་སྦྱོང་ཚིག་བརྒྱད་མ། རེད་བ། བློ་སྦྱོང་དོན་བདུན་མ་ཟེར་དེ་འདྲ་ཡོད་བ། བཀའ་གདམས་པའི་གི་བློ་སྦྱོང་དེ་ལ་ནམ་རྒྱུན་ཡོངས་གྲགས་ལྟ་སྟེ་སྤྱིར་བཏང་ང་ཚོ་ཆོས་རྗེ་དཔལ་ལྡན་ཨ་ཏི་ཤ་གིས་མཛད་པའི་བློ་སྦྱོང་དེ་ལ་ཡང་ཆོས་རྗེ་དཔལ་ལྡན་ཨ་ཏི་ཤ་རེད་ག་རེད་ད། ད་གང་ལྟར་བློ་སྦྱོང་བརྒྱ་རྩ་མ་ཟེར་ཆོག་རེད། བློ་སྦྱོང་བརྒྱ་རྩ་མ་དེའི་ནང་ལོགས་ལ་ད་རྒྱ་གར་གྱི་སློབ་དཔོན་གྱི་བློ་སྦྱོང་གི་རིགས་དང་བོད་ཀྱི་བློ་སྦྱོང་གི་རིགས་མང་པོ་ཞིག་ཡོང་གི་འདུག་དེའི་ནང་ནས་ད་ནམ་རྒྱུན་ཡོངས་གྲགས་བྱས་ནས་མར་གྲགས་པ་ཡོད་དེ་ཡ། གཅིག་གི་བླ་མ་སོགས་གསུངས་བསྡད་ཡ་དེ་བློ་སྦྱོང་ཚིག་བརྒྱད་མ། བློ་སྦྱོང་དོན་བདུན་མ། ད་བློ་སྦྱོང་དོན་བདུན་མ་ཟེར་ཡ་དེ་བློ་སྦྱོང་ཚིག་བརྒྱད་མའི་གི་ད་འགྲེལ་བ་འདྲ་པོ་ཆགས་ཀྱི་ཡོད་རེད། རེད་བ། འགྲེལ་བ་འདྲ་པོ་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་བློ་སྦྱོང་ཚིག་བརྒྱད་མ་བརྩམས་མཁན་དེ་དགེ་བཤེས་གླང་རི་ཐང་པ་རེད། དགེ་བཤེས་གླང་རི་ཐང་པ་གི་རྗེས་འཇུག་འདྲ་པོ་དེ་དགེ་བཤེས་འཆད་ཁ་བ་རེད། འོ་ཁོང་གིས་བརྩམས་པའི་གི་བློ་སྦྱོང་དོན་བདུན་མའི་ནང་ལེ་ལན་ཐམས་ཅད་ཅི་ལ་བདའ་ཞེས་གསུངས་པ་ཅེས་གསུངས་པ། ད་ང་རང་ཚོ་ལ་ཡང་རྐྱེན་བར་ཆད་བྱུང་བསྡད་པ་དེ་ལེ་ལན་འདྲ་བོ་དེ་སུས་བྱས་རེད། སོ་སོ་མ་གཏོགས་མི་འདུག་སོ་སོ་ཤེས་རྒྱུ་རེད་ཤག་ལེ་ལན་དེ་ལེ་ལན་ཐམས་ཅད་ཅི་ལ་བདའ་ཟེར། དེ་འདྲའི་གི་རྐྱེན་ངན་པ་བར་ཆད་མང་པོ་ཡོང་བསྡད་ཡག་གི་ རྐྱེན་ངན་པ་ཡོད་པ་བཟོ་མཁན་དེ་སུ་རེད་ཟེར་ན་སོ་སོ་རེད་ཤག་མ་གཏོགས་ཕྱི་ལོགས་རེད་མི་འདུག་གསུང་གི་ཡོད་རེད་བ། ང་ཚོ་རེད་བ། ཕྱི་ལ་མཛུབ་གུ་བཙུགས་ཀྱི་ཡོད་རེད། ང་ཚོ་ད་འཇིག་རྟེན་གྱི་སྐད་ཆ་བཤད་སྟངས་བྱས་ཡོད་ན། ད་ང་ཚོ་སྐྱིད་པོ་མི་འདུག་སྐྱིད་པོ་མེད་པ་བཟོ་མཁན་ཁོ་རེད། རེད་བ། ང་ཚོ་གི་ཡུལ་ཁམས་བདེ་པོ་མེད་བདེ་པོ་མེད་པ་བཟོ་མཁན་ཁོ་རེད། རེད་བ། དེ་ནས་ང་ཚོ་གཅིག་ན་རྒྱལ་ཁབ་གཅིག་ན་ཆ་བཞག་ན་རྒྱལ་ཁབ་དཔོན་པོ་གཅིག་གིས་ཡག་པོ་མ་བྱུང་བ་ཡིན་ན། རེད་བ། ཡག་པོ་མ་བྱུང་བ་ཡིན་ན་མཐའ་གཅིག་ཏུ་ཁོ་བཟོ་རྒྱུ་རེད། ང་ཚོ་སྐྱིད་པོ་མི་འདུག་ང་ཚོ་གཅིག་རེད་ཟེར་ལབ་ཡ་ཡོད་ར། ལབ་ཡ་ཡོད་ར། ད་དེ་འདྲའི་གི་ཨ་ནི་རྒྱལ་པོ་དཔོན་པོ་གཅིག་ན་རྒྱལ་པོ་འདྲ་པོ་དེ། དཔོན་པོ་འདྲ་པོ་དེ་ངན་པ་དེ་འདྲ་ཐུག་དགོས་ཡ་དེ་རང་གི་ལས་ཀྱི་འབྲེལ་བ་ཡོད་ར། རེད་བ། རང་ཉིད་དེ་དཔོན་པོ་ངན་པ་དེ་འོག་ལ་བསྡད་དགོས་ཡ་ལས་དེ་སོ་སོ་བཟོ་རྒྱུ་རེད་དོ། རེད་བ་ཡ། ང་ཚོ་དེ་དཔེར་ན་མི་དགེ་བ་བཅུ་ཟེར་ཡ་དེ་གི་རྒྱུ་མཐུན་གྱི་འབྲས་བུ་བཤད་ཡོང་དུས་དེ་འདྲ་མང་པོ་ཞིག་འདུག་ཡ། ལུས་ཀྱི་སྒོ་ནས་ངག་ལུས་ཀྱི་སྒོ་ནས་གསུམ་ཡོད་པ་དེ་རྒྱུ་མཐུན་འབྲས་བུ་བཤད་ཡོང་དུས་ད་དེ་འདྲའི་འགའ་ཤས་འདུག་དེ་ནས་ངག་གི་སྒོ་ནས་རྫུན་ཕྲ་མ་ཚིག་རྩུབ་དེ་གི་རྒྱུ་མཐུན་འབྲས་བུ་བཤད་ཡོང་དུས་འགའ་ཤས་ས་ཆ་རྩུབ་པོ་དེ་འདྲའི་སྐྱེ་ཡ་དང་དེ་འདྲ་བཤད་ཀྱི་ཡོད་བ། དེ་ཡིན་དུས་ད་ས་ཆ་དེའི་ནང་ལོགས་ལ་ཡོད་དེ་ཡ་རྒྱལ་པོ་དེ་ཚོ་ཡག་པོ་མེད་ཡ། རེད་བ། རྒྱལ་པོ་དཔོན་པོ་དེ་ཚོ་ཡག་ད་རྒྱལ་པོའམ་དཔོན་པོ་རིགས་དེ་ཚོ་ལྐོག་ཟ་རུལ་སུངས་བྱེད་མཁན་མང་པོ་ཡོད་དེ་ཡ་དེ་རང་གི་ཡང་དེ་ལྐོག་ཟ་རུལ་སུངས་བྱེད་ས་གི་གནས་དེ་ལ་སྐྱེ་ཡ་དེ་རང་གི་ལས་རེད་དོ། རེད་བ། སོ་སོ་ལ་འབྲེལ་བ་ཡོད་རེད། བྱས་ཙང་ལེ་ལན་ཐམས་ཅད་གཅིག་ལ་བདའ་ཟེར། ད་ག་རེ་ཡིན་ནའི་མིན་ནའི་སོ་སོ་ལ་སྐྱིད་པོ་མེད་པ་དང་སྐྱིད་པོ་ཡོད་པ་དང་སུས་བཟོ་རྒྱུ་རེད། སོ་སོ་རང་རེད་ཤག་གསུང་གི་ཡོད་རེད་བ། ད་བློ་སྦྱོང་ནང་ལ་ལེ་ལན་ཐམས་ཅད་གཅིག་ལ་བདའ་ཟེར། ང་ཚོ་ལ་གྲ་མ་འགྲིག་པ་ཡོང་བསྡད་ཡ་དེ་ཚོ་གང་ག་ལོ་ཡོང་ས་འདྲ་པོ་དེ་སོ་སོ་རང་རེད་ཤག་གསུང་གི་ཡོད་རེད། གཅིག་ལ་བདའ་ཞེས་གསུངས་པ་དང་། དགེ་བཤེས་ཤ་བོ་པས། དེ་ལ་ཟེར། དེ་བློ་སྦྱོང་དོན་བདུན་མེད་ན་བློ་སྦྱོང་ལས་ལེ་ལན་ཐམས་ཅད་གཅིག་ལ་བདའ་ཞེས་གསུངས་པ་དང་། ཤ་བོ་པས་དེ་ལ་དགོངས་པ་དགོངས་མཚུངས་ཀྱི་ཆོས་ཞེས་གསུངས་པ་དང་། དགོངས་པ་དགོངས་མཚུངས་ཀྱི་ཆོས། དགོངས་པ་དགོངས་མཚུངས་ཀྱི་ཆོས་ཟེར་དུས་ཕལ་ཆེར་དེ་མིན་འགྲོ། དགོངས་པ་དགོངས་མཚུངས་ཟེར་དགོངས་པ་མ་རེད་ད། དགོངས་པ་དགོངས་མཚུངས་ཀྱི་ཆོས་གསུངས་པ་དང་། ཕལ་ཆེར་དེ་ཡིན་གྱི་རེད་ད། ང་རང་ཚོ་ད་ལྟ་དགེ་བཤེས་འཆད་ཁ་བ་གསུངས་པ་ནང་བཞིན་བྱས། བློ་རྐྱེན་བར་ཆད་བྱུང་བསྡད་པ་དེ་སོ་སོ་རང་གིས་བྱས་པ་མ་ཡིན་པ་བསམ་བློ་བཏང་། སོ་སོ་བྱས་པ་དེ་མ་བསམ་པ་བྱས་གཞན་གྱིས་བྱས་པ་རེད་བསམ་པ། གཞན་གྱིས་བྱས་པ་རེད་བསམ་པའི་ཐོག་ནས་གཞན་རང་ལ་ཁ་གཏད་བཅག་པས་ན། ད་ཆོས་དེ། ད་ཅིག་གིས་ག་རེ་ཟེར་བ་རེད། དགོངས་མཚུངས་ཀྱི་ཆོས་ཟེར་དུས། གདོན་བགེགས་ཀྱི་ཆོས། དགྲ་གི་ཆོས་ཟེར་བ་ཞིག་རེད་བ། དགོངས་པ་ཟེར་དུས་ག་ལ་གདོན་བགེགས་དགྲ་གི་ཆོས་ཟེར་བ་ཞིག་ཆོས་ཡག་པོ་མ་རེད་ཟེར་གྱི་རེད་ད། རེད་བ། ད་ལྟ་དེ་ཕྱི་ལོགས་ལ་རྐྱེན་བར་ཆད་བྱུང་བསྡད་པ་ཅིག་ཡོད་རེད་བ། དེ་ཚོ་རང་རྐྱེན་ངན་པ་རང་ལྟ་བྱས་ནས་དེ་ཁ་གཏད་བཅག་ཆེད་དུ་བྱས་ན་ང་ཚོ་ཆོ་ག་འདྲ་པོ་བཏང་མེད་ན་དེ་ཆོས་ཡག་པོ་མ་རེད་གསུང་གི་རེད་བ། རེད་བ། ད་ང་ཚོ་འདི་རེ་བྱེད་ཀྱི་ཡོད་རེད། ང་ཚོ་འཇིག་རྟེན་ནང་ལོགས་ལ་ང་དེ་རིང་གནོད་པ་འདུག་ཟེར་གི་འདུག་གཅིག་དཔེ་ཆ་སྐྱོར་རོགས་གྱིས། རེད་བ། ཞབས་བརྟན་བྱེད་རོགས་གྱིས། ང་ཚོ་དེ་རིང་གནོད་པ་འདྲ་པོ་འདུག་ཤེས་རབ་སྙིང་པོ་སྐྱོར་རོགས་གྱིས། ད་ཤེས་རབ་སྙིང་པོ་དེ་ཕལ་ཆེར་ཚེ་འདི་གི་ཅིག་གི་རྐྱེན་བར་ཆད་སངས་ཡག་བཟོ་འདྲ་ཅིག་གི་སྒང་གི་ད་ལག་ཆ་བྱས་པ་རེད་བ། དེ་དུས་ཆོས་དེ་ཡག་པོ་ཆགས་ཀྱི་ཡོད་མ་རེད། དགོངས་པ་དགོངས་མཚུངས་ཀྱི་ཆོས་ལབ་དུས་གདོན་བགེགས་ཀྱི་ཆོས་རེད། ཆོས་ཡག་པོ་མ་རེད་ཟེར་ཡ་ཅིག་རེད་ཤག་རེད་བ་ཡ། ད་དེ་ཚོ་ཤེས་རབ་སྙིང་པོ་ཟེར་དུས་ག་ལ་བཅོམ་ལྡན་འདས་ཀྱི་ཐུགས་ཀྱི་སྙིང་པོ་འདྲ་བོ་དེ་གསུངས་པའི་མདོ་ཅིག་ཆགས་བསྡད་ཡོད་རེད། དེ་ཐམས་ཅད་མཁྱེན་པའི་ལམ་སྟོན་ཡག་གི་མདོ་ཅིག་ཆགས། ཐམས་ཅད་མཁྱེན་པ་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་སྟོན་ཡག་གི་ལམ་སྟོན་པའི་གི་གཞུང་དཔེ་དེ་ད་གཞུང་ངོ་མ་ཅིག་ཆགས་ཀྱི་ཡོད་རེད་བ། ཤེར་ཕྱིན་གྱི་གཞུང་། ཨོ་ད་དེ་གནས་སྐབས་ཀྱི་འཕྲལ་སེལ་གྱི་ཚེ་འདི་གི་གདོན་བགེགས་ཞི་ཡག་ཆེད་དུ་གནོད་པ་ཞི་ཡག་ཆེད་དུ་གནོད་པ་དེ་གནོད་པ་རང་ལྟ་བྱས་ནས་གནོད་པ་ཞི་ཡག་ཆེད་དུ་ཞབས་བརྟན་བྱས་པས་ན། ད་དེ་ཆོས་ཀྱི་ག་རེ་ཟེར་བ། ང་ཚོ་དགེ་བཤེས་ག་རེ་ཟེར་བ་ད། གུང་ཐང་འཇམ་པའི་དབྱངས་གསུངས་ཕྱིར། ཆོས་ཀྱི་ངན་སོང་མ་གྲུབ་ཟེར་གྱི་ཡོད་རེད། ད་ཚེ་གསང་སྔགས་ཀྱི་ཆོས་ཡིན་ནའི་འདྲ། ཤེར་ཕྱིན་གྱི་གཞུང་ཟབ་པོ་དེ་ཚོ་ཚེ་འདི་གི་མཐུན་རྐྱེན་སྒྲུབ་ཡག་གི་ཆེད་དུ་བེད་སྤྱོད་བཏང་པ་ཡིན་ན་ད་ངན་སོང་སྐྱེ་ཡག་གི་རྒྱུ་བསགས་ཀྱི་ཡོད་རེད། དེ་ཚོ་ཆོས་དེ་དཔེ་སྣང་ཆུང་བཏང་ནས་རེད་བ། སྣང་ཆུང་བྱས་ནས་ཚེ་འདི་གི་འདོད་དོན་སྒྲུབ་ཡག་གི་ཆེད་དུ་བེད་སྤྱོད་བཏང་པ་ཡིན་ན་ད་དེ་ཆོས་དེ་བེད་སྤྱོད་བཏང་སྟངས་དཔེ་ནོར་འགྲོ་གི་རེད། ད་གསང་སྔགས་ཀྱི་ནི་འདྲ། ཤེར་ཕྱིན་གྱི་གཞུང་ད་ཅིག་གི་མདོ་ཕྱོགས་ཀྱི་གཞུང་དེ་ཚོ་ཚེ་འདི་གི་འདོད་དོན་སྒྲུབ་ཡག་ཆེད་དུ་བྱས་པས་ན་ད་དེ་ཡོང་གི་མ་རེད། རེད་བ། ཆོས་ཡག་གི་བཏགས་པ་མ་རེད་གསུང་གི་རེད་བ། ཡིན་ན་ཡང་ད་གསང་སྔགས་ཀྱི་ཆོས་སྐོར་འདྲ་པོ་བྱས་ཀྱི་ཐོག་ནས་ཡི་དམ་ལྷ་ཚོགས་ལ་མཆོད་པ་ཕུལ་བ་དང་། འདི་ནི་ཤེར་ཕྱིན་གྱི་མདོ་སྡེ་ཀློག་པ་ལ་བརྟེན་ནས་ཡང་ཚེ་འདི་ལ་ཡང་བསོད་ནམས་ཅིག་ཐོབ་ཀྱི་ཡོད་ས་རེད། ད་བསོད་ནམས་ཐོབ་ཀྱི་མ་རེད་ཟེར་གྱི་ཡོད་མ་རེད། བསོད་ནམས་ཐོབ་ནས་ཚེ་འདི་གི་རྐྱེན་བར་ཆད་སངས་འགྲོ་གི་ཡོད་རེད། རྐྱེན་བར་ཆད་སངས་འདི་འདྲ་ཡོང་གི་འདུག་ཡ། ཞབས་བརྟན་བྱས་ནས་དྲག་འགྲོ་ཡ་འདི་འདྲ་ཡོང་གི་འདུག་འོ་ད་དེ་གི་ཚེ་འདི་གི་ད་ཚེ་འདི་རྫོགས་ཚར་རེད། ཕྱི་མ་ཕན་ཆད་ལ་ཕན་ཡ་གང་ཡོད་མ་རེད་དེ། མེད་པ་ཡིན་དུས་ག་ལ་ད། ང་ཚོ་གི་ཤེར་ཕྱིན་གྱི་གཞུང་དང་ད་ཟབ་པའི་གསང་སྔགས་ཀྱི་གཞུང་དེ་ཚོ་བས་གཏན་གྱི་བདེ་སྐྱིད་ཐོབ་པའི་གི་ཆོས་ཅིག་ཆགས་བསྡད་དུས་དེ་ཆོས་དེ་བེད་སྤྱོད་བཏང་སྟངས་དེ་ནོར་འགྲོ་གི་ཡོད་རེད། དེ་འདྲས་ཀྱི་བྱས་པས་ན་དེ་ནས་བར་ཆད་ཟློག་ཡ་ཁོ་རང་ག་དམིགས་བྱས་ནས་ཆོས་བྱས་པས་ན་དེ་ཆོས་ད་དེ་ཤ་བོ་བ་གི་དགོངས་པ་དགོངས་རྫོགས་ཀྱི་ཆོས་ཟེར་ད་དེ་ཡིན་ཟེར་རོ། ཆོས་དེ་ཡང་དག་པ་ཆགས་ཀྱི་ཡོད་མ་རེད་ཟེར་ཅིག་བཞག་ཆོག་མིན་རོ། ད་དགོངས་པ་དགོངས་རྫོགས་ཟེར་དུས་དཔེ་དེ་ཡང་བཀའ་གདམས་པའི་གི་གསུང་དེ་ཚོ་ནང་ལོགས་ལ་ཡང་ཡུལ་གྱི་བརྡ་རྙིང་པའི་གི་བརྡ་རྙིང་འདྲ་བོ་ཡོད་རོ། ད་ ཐ་སྙད་ཀྱི་ཆོས་མང་པོ་འདུག་བ། དེ་ཚོ་ང་ཚོ་མཐོང་གི་འདུག་བ། འོ་ད་དགོངས་པ་དགོངས་རྫོགས་ཀྱི་ཆོས་ཟེར་དུས་ག་ལ་རྦད་དེ་ཆོས་ཟབ་པོ་བྱེད། ད་ལྟའི་གི་མི་ཚེ་འདིའི་གི་འདོད་དོན་སྒྲུབ་ཡག་གི་ཆེད་དུ་བེད་སྤྱོད་བཏང་པ་ཡིན་ན། ག་རེ་ཟེར་བ་ད། ཆོས་དེ་ཡང་དག་པ་ཆགས་ཀྱི་མི་འདུག་གདོན་བགེགས་ཀྱི་ཆོས་རེད། རེད་བ། དེ་ནས་ཕྱི་ལོགས་ནས་བྱུང་བསྡད་པའི་གི་དགྲ་དང་དགྲ་དེ་ཚོ་དགྲ་རང་ལྟ་བྱས་ནས་ཁ་གཏད་བཅག་བསྡད་པས་ན་དེ་ཁ་གཏད་བཅག་ཡ་དེ་ནོར་བ་རེད། རེད་བ། ཕྱི་ལོགས་ཀྱི་དགྲ་དེ་ཚོ་རང་གིས་བཟོས་བཞག་པ་རེད། ཚེ་འདི་ག་བཟོས་བཞག་པ་ཅིག་རེད་ཟེར་གྱི་ཡོད་མ་རེད། སྐྱེ་བ་མང་པོ་ཅིག་ལ་འབྲེལ་བ་ཡོད་པ་བཞག་དགོས་རེད་བ། ང་ཚོ་སྐྱེ་བ་སྔ་མ་མེད་པ་ཡིན་ན་ད་ཚེ་འདི་ངས་བཟོས་མེད། ང་ལ་གནོད་པ་སྐྱེལ་ཏེ་ག་རེ་བྱེད་ག་ཟེར་རྫིག་པོ་བཤད་ཡོད་རེད་བ། རེད་བ། ད་མི་འདུག་ག་ཚེ་འདི་ལ། རེད་བ། དཔེར་ན་ང་ཚོས་ཚེ་འདི་ལ་ཆ་བཞག་ན་ད་ལྟ་ཀླུ་གིས་གནོད་ཤག་གཅིག་གིས་གནོད་ཤག་ཟེར་ཡ་དེ་ཚོ་ཡུལ་ལྷ་གཞི་བདག་དེ་ཚོ་བསྡད་ས་ལ་གནོད་འཚེ་བཏང་བས་ན་ཁོ་གནོད་པ་སྐྱེལ་གི་འདུག་བ། དེ་སོ་སོ་སྡོད་མ་ཚུགས་པ་རེད་བ། རེད་བ། སོ་སོ་བསྡད་སྟངས་སྤྱོད་ལམ་ནོར་ནས་གནོད་པ་སྐྱེལ་གི་ཡོད། ད་དེ་ཏག་ཏག་ཏག་ཆགས་ཀྱི་འདུག་ལན་པོ་ལོག་ཡོང་གི་འདུག་ད་ལན་པོ་ལོག་ཡོང་དུས་ངས་བྱས་བཞག་པ་རེད་བསམ་བློ་བཏང་བས་ན། ཁོས་བཟོས་བཞག་པ་རེད་བསམ་པའི་མ་སྐྱིད་པའི་བློ་དེ་མེད་པ་ཆགས་འགྲོ་གི་རེད་བ། ང་རང་གིས་བཟོས་བཞག་པ་རེད། བྱས་མི་འདུག་བསམ་པའི་བསམ་བློ་ཡོད་ན་སེམས་ནང་ལོགས་ལ་ཡང་སྡུག་བསྔལ་ཡོད་པ། ལུས་ལ་སྡུག་བསྔལ་ཡོད་པ་ཡིན་ན་སེམས་ནང་ལོགས་ལ་འཇིགས་ཞུམ་མེད་པ་ཅིག་དང་ཅིག་ཞུམ་བསྡད་ཡ་དེ་མེད་པ་རེད་བ། མ་སྐྱིད་པ་དེ་ཡོང་གི་མི་འདུག་བ། འོ་ད་མ་སྐྱིད་པ་དེ་ཡོང་གི་ཡོད་མེད་རེད། དེ་འདྲས་རེད། དེ་ནས་དགེ་བཤེས་བན་དཀོན་རྒྱལ་གྱི་གསུང་ནང་ལོགས་ལ། བན་གྱིས། དགེ་བཤེས་བན་དཀོན་རྒྱལ་ཟེར་དེ་བཀའ་གདམས་པའི་དགེ་བཤེས་སྐད་གྲགས་ཆེན་པོ་ཅིག་རེད་རོ། དང་པོ་སྐུ་ཚེ་སྟོད་ལ་ཇག་པ་དང་རྐུན་མ་བརྒྱབ་སྟེ་འཇིགས་བྱེད། སྐུ་ཚེ་སྨད་ལ་དེ་ནས་རྦད་དེ་ཞི་བ་ཆོས་པ་རྣམ་དག་བྱས་ནས་ད་བཀའ་གདམས་པའི་དགེ་བཤེས་ནང་ལོགས་ལ་ཚད་བཟུང་ས་ཅིག་རེད། འོ་མི་རྟག་པ་སྒོམ་ན་དགེ་བཤེས་བན་དཀོན་རྒྱལ་ནང་བཞིན་སྒོམ་དགོས་ཟེར་ཅིག་དེ་འདྲས་གསུང་གི་ཡོད་རེད་རོ། དེ་ནས་འཇིག་རྟེན་ཆོས་བརྒྱད། ཆོས་བརྒྱད་ལ་ཁ་ལ་ཐལ་བ་བླུགས་ཟེར་ཏེ་འཇིག་རྟེན་ཆོས་བརྒྱད་ལ་རྦད་དེ་ཁ་གཏད་བཅག་མཁན་དེ་བན་དཀོན་རྒྱལ་ཆགས་བསྡད་ཡོད་རེད། རེད་བ། ད་དེ་ལོ་རྒྱུས་ཡོད་རེད་བ། བན་གྱིས། སེམས་ཀྱི་ཁ་སྒོ་གཉེན་པོ་མདུང་ཐུང་བསྣུན་གསུངས་པ་དང་། ད་ང་ཚོ་འདི་ཡོད་རེད་བ། སེམས་ཀྱི་མཁར། ཁ་སྒོ་ལ་ཡ་གཉེན་པོ་མདུང་ཐུང་བསྣུན་གསུངས། ད་ང་ཚོ་བསམ་བློ་བཏང་དགོས་རེད། སེམས་ཀྱི་མཁར་ཟེར་དུས་སེམས་ཀྱི་ད་ཞོར་ལ། ད་ཅིག་གི་བསམ་བློ་བཏང་ཡ་ཅིག་རེད་བ། གཉེན་པོ་ཟེར་དུས་ག་ལ་ང་ཚོ་གི་སེམས་ནང་ལོགས་ལ་ཉོན་མོངས་སྐྱེ་ཡོང་གི་རེད། ཉོན་མོངས་ཡོད་རེད། ཚེ་རབས་འཁོར་བ་ཐོག་མ་མེད་པ་ཉོན་མོངས་གོམས་བསྡད་དུས་ཉོན་མོངས་སྐྱེ་ཡོང་དུས་ལམ་སང་དེའི་ཁ་ཐུག་དེ་ལ། ཞུ་མཁན་འདྲ་བ་ཅིག་གཉེན་པོ་ཅིག་དུས་རྟག་ཏུ་བསྡད་དགོས་ཀྱི་རེད། བཟུང་དགོས་ཀྱི་རེད། གཉེན་པོ། གཉེན་པོ་ལབ་དུས་ག་ལ་རང་གི་རྒྱུད་ལ་ཡང་ཉོན་མོངས་དེ་ཚོ་སྐྱེས་ཏེ་བཞག་བཞག་པས་ན་ཁོ་གཉེན་མི་མཐུན་ཕྱོགས་གཉེན་སྐྱོན་དེ་ཚོ་བཞག་བཞག་ན་རྒྱ་ཡན་བཏང་བས་ན་ཁོ་སྐྱག་ལང་ཤོར་འགྲོ་གི་རེད། ད་ཡིན་དུས་དེ་སྐྱེས་མ་ཐག་ཏུ་ལམ་སང་དེའི་ཕྱོགས་ལ་ཡང་གཉེན་པོ་དེ་མེད་པ་བཟོ་ཡག་གི། དཔེར་ན་འདོད་ཆགས་སྐྱེས་སོང་ན་ལམ་སང་འདོད་ཆགས་ཀྱི་གཉེན་པོ་མི་སྡུག་པ་སྒོམ་ཡག་གི་སྒོམ་དགོས་ཀྱི་ཡོད་རེད། རེད་བ། ཞེ་སྡང་སྒོམ་པས་ཞེ་སྡང་སླེབས་པས་ན་ལམ་སང་བྱམས་པ་སྒོམ་ཡག་དེ་བྱེད་དགོས་རེད། གཉེན་པོ་མདུང་ཐུང་། དཔེར་ན་ང་ཚོ་ཁང་པ་འདྲ་བོ་སྒོ་འགྲམ་ལ་ཡང་ཁང་པ་དེའི་ནང་ལོགས་ལ་བར་ཆད་མི་ཡོང་བ་བྱེད་དུས་ཁང་པ་དེ་སྒོ་འགྲམ་ལ་རྒྱུག་པ་ཅིག་འཇུས་བསྡད་མཁན་ཅིག་ཡོད་མེད་ན། རྒྱུག་པ་འཇུས་བསྡད་མཁན་ད་ང་ཚོ་ཡིན་ན་དུ་བ་ལ་སྐོར་སྲུང་དེ་འདྲས་བཞག་གི་འདུག་བ། དམག་མི། དམག་མི་མཐོ་པོ་ཅིག་ནང་ལོགས་ལ་ཡིན་དེ་ལ་བར་ཆད་མི་ཡོང་བ་བྱེད་དུས་ཞུ་སྒོ་འགྲམ་དེ་ལ་ཁང་པ་གི་སྒོ་འགྲམ་དེ་ལ་མི་ལངས་བསྡད་མཁན་འདུག་བ། དེ་ལངས་བསྡད་མཁན་དེ་ག་བྱེད་དགོས་རེད། མི་ལངས་བསྡད་མཁན་དེ་དེ་ག་སེ་དུས་ཚོད་སྐྱེལ་གི་ཡོད་མ་རེད། དུས་ཚོད་སྐྱེལ་གི་ཡོད་མ་རེད། ཁོ་དེའི་ནང་ལ་མི་དེ་ལ་ཡང་གནོད་པ་མ་ཡོང་བའི་ཆེད་དུ། རེད་བ། མི་དེ་ལ་གནོད་པ་མ་ཡོང་བའི་ཆེད་དུ་ཁོ་གིས་བཀག་གི་ཡོད་ཟེར་གི་ཡོད་རེད། དེ་ནང་བཞིན་བྱས་ན་ང་ཚོ་གི་སེམས་ལ་གནོད་པ་མ་ཡོང་བའི་ཆེད་དུ་ཉོན་མོངས་འདོད་ཆགས་སྐྱེས་སོང་ན་ལམ་སང་དེ་གི་གཉེན་པོ་མི་སྡུག་པ་སྒོམ་ཡ། བྱམས་པ་སྒོམ་ཡ་ཨོ་དེ་ཚོ་བྱེད་དགོས་རེད། ད་དགེ་བཤེས་བན་དཀོན་རྒྱལ་གྱི་རྣམ་ཐར་ན་ཡོད་རེད་བ། སེམས་ཀྱི་ཁ་སྒོ་ན། སེམས་ཀྱི་ཁ་སྒོ་ན་གཉེན་པོ་མདུང་ཐུང་བསྣུན་གསུངས་པ་དང་ད་ཁོ་རང་འདི་རེད། ཉི་མ་ཡིན་ན་ད་ལོ་རྒྱུས་ཞུས་པས་ན་བྱས་ཙང་དགེ་བཤེས་བན་དཀོན་རྒྱལ་ཁོ་རང་སྐུ་ཚེ་སྟོད་ལ་ཡང་། ད་ད་ལྟ་འདིར་ད་སེམས་ནང་ལོགས་ལ་ང་རང་ཚོ་ཉོན་མོངས་གོམས་བསྡད་ཡོད་རེད། བག་ཆགས་ཅིག་ཡོད་རེད། ཤུགས་ཆེན་པོ་ཅིག་ཡོད་རེད་བ། ཡིན་དུས་ད་ལྟ་ཉོན་མོངས་ད་ལྟ་ང་ཚོ་བཏང་སྙོམས་བསྡད་པའི་སྐབས་ལ་ད་གཉེན་པོ་སྒོམ་ཡས་ཟེར་ནས་སྒོམ་ཡས་མི་འདུག་ད་ཉོན་མོངས་ཅིག་སྐྱེས་ཡོང་དུས་ལམ་སང་ཉོན་མོངས་སྐྱེས་སོང་། ད་ངའི་རྒྱུད་ལ་ཉོན་མོངས་འདོད་ཆགས་སླེབས་སོང་། ངའི་རྒྱུད་ལ་ཞེ་སྡང་སླེབས་སོང་། ད་འགྲིག་མ་སོང་ཟེར་ལམ་སང་འདོད་ཆགས་ཀྱི་གཉེན་པོ་ཞེ་སྡང་གི་གཉེན་པོ་སྒོམ་དགོས་རེད་གསུང་དགོས་རེད་བ། དེ་ལ་ཡང་སེམས་ཀྱི་ཁ་སྒོ་ལ་གཉེན་པོ་མདུང་ཐུང་ཟེར་དེ་རེད་བ། མདུང་ཐུང་ཟེར་དུས་རྒྱུག་པ་རེད་བ། རྒྱུག་པ་མདུང་ཐུང་ཅིག་ལག་པ་ལ་འཇུས། ཁང་པ་གི་སྒོ་གི་མཁར་གྱི་སྒོ་འགྲམ་དེ་ལ་སྒུག་བསྡད་པས་ན་དེ་ནས་གནོད་པ་ཡོང་མཁན་ཅིག་རག་མ་རེད་བ། གནོད་པ་སྐྱེལ་ག་དེའི་ནང་ལ་གནོད་པ་རྐུ་མ་ཡིན་ན་རྐུ་མ་རྒྱག་ཐུབ་ཀྱི་མ་རེད་བ། དཔེ་དེ་ནང་བཞིན་བྱས་ནས་སེམས་ཀྱི་ཁ་སྒོ་ཟེར་དུས་སེམས་ནང་ལོགས་ལ་ཡང་འདོད་ཆགས་ཞེ་སྡང་ལ་སོགས་པ་སྐྱེས་སོང་ན་ལམ་སང་ཁོ་རང་དེའི་གཉེན་པོ་དེ་བསམ་བློ་བཏང་ཐུབ་པ་ཅིག་དགོས་རེད་མ་གཏོགས་གཡུག་བཞག་པས་ན་ཁོ་གོམས་འགྲོ་གི་རེད། བག་ཆགས་ཆེན་པོ་ཆགས་ནས་དེ་ཉི་མ་གཅིག་བསམ་བློ་བཏང་ནས་བཀག་མ་ཐུབ་ཡ་ཅིག་བསམ་བློ་བཏང་ནས་བསམ་བློ་འཁོར་མ་ཐུབ་ཡ་ཅིག་ཆགས་འགྲོ་གི་དེ་དུས་ཚར་ཚར་རེད་ད། དཔེར་ན་ཁང་པ་གཅིག་སྒོ་གཅིག་དེ་ནང་ལ་མི་རྐུ་མ་མང་པོ་བཏང་མེད་ན་ནང་འཛུལ་ཚར་སོང་ན་དེ་ནི་གླགས་ཁེལ་མ་རེད་བ། འོ་དེ་ནང་བཞིན་དང་པོ་ཁོ་རང་ནས་སྒོ་བཀག་བསྡད་པས་ན་དེ་ཕྱི་ལོགས་ལ་སྒོ་བཀག་བསྡད་པས་ན་ནང་ལོགས་ལ་འཛུལ་ཐུབ་ཀྱི་མ་རེད། དཀའ་ངལ་ཡོད་མ་རེད་བ། དཔེ་དེ་ཡིན་ས་རེད། དཔེ་དེ་ཡིན་ས་རེད། དེ་ཡིན་དུས་དགེ་བཤེས་བན་དཀོན་རྒྱལ་ཁོ་རང་ཡིན་ན་ཡང་སྐུ་ཚེ་སྟོད་ལ་ཇག་པ་རྒྱག་རྐུ་མ་རྒྱག་བྱས་མི་སྡུག་ཅག་ཅིག་ཆགས་བསྡད་ཡོད་རེད་བ། དེ་ནས་མཐའ་མ་དེ་ལ་ཡང་བླ་མ་དགེ་བའི་བཤེས་གཉེན་སུ་འཕྲད་པས་ན་གང་ལྟར་རྐྱེན་བར་ཆད་ཅིག་འཕྲད་རེད། དེའི་གི་དབང་གིས་མི་ཡག་པོ་ཆགས་ནས་དེ་ནས་བླ་མ་ཕལ་ཆེར་འབྲོམ་སྟོན་པ་ཡིན་ན་འབྲོམ་སྟོན་པ་མ་རེད་བ། དགེ་བཤེས་པོ་ཏོ་བ་ཡིན་ན། པོ་ཏོ་བའི་སློབ་མ་ཆགས་ཡོད་ན་གང་ལྟར་པོ་ཏོ་བ་བསྟེན་མྱོང་ཡིན་ན་གང་ལྟར་དཔེ་མི་ཚད་ལྡན་ཆགས་ཡོད་རེད། ཚད་ལྡན་ཆགས་ཡོད་དུས་ད་དགེ་བཤེས་བན་དཀོན་མཆོག་ཟེར་དུས་ག་ལ་འོ་ད་མི་མང་གི་བསྟེན་ས་ཆགས་ཡོད་རེད། འབྲོམ་སྟོན་བན་དཀོན་མཆོག་ཟེར་དུས། སྔོན་མ་ཡིན་ན་བན་དཀོན་མཆོག་དོ་གོ་ཡོད་དུས་ཞེད་ཀྱི་ཡོད་རེད། རྦད་དེ་སྐྲག་གི་ཡོད་རེད། དཀོན་མཆོག་མིང་ཙམ་གོ་ཡོད་དུས་སྐྲག་བསྡད་ཀྱི་ཡོད་རེད། རེད་བ། ད་རྗེས་སུ་མི་ཡག་པོ་ཆགས་ཡོང་དུས་གང་གས་ཀྱི་དཔེ་དད་པ་བྱེད་ས་བན་དཀོན་མཆོག་ལ་ཡག་ག་རེ་ཡོད་རེད་ཟེར་བྱས་སྔོན་མ་བྱས་བཞག་པ་འདི་ཚོ་ཕར་བརྗེད་ཚར། ད་སྔོན་མ་སྡུག་ཅག་བྱས་བཞག་ཕར་བརྗེད་ནས་བཟང་པོ་བྱས་བཞག་དུས་ད་སྔོན་མ་བྱས་བཞག་དེ་བརྩི་གི་ཡོད་མ་རེད། ད་ཡག་པོ་བརྩི་གི་ཡོད་རེད་བ། བརྩི་ཡོང་དུས་ཉི་མ་གཅིག་བན་དཀོན་མཆོག་གིས་ཤག་ལ་ཡ་ད་ཁོ་རང་གི་སྒྲུབ་ཕུག་ཡིན་ན་ག་རེ་ཡིན་ན་གཅིག་ལ་ཡ་བཞུགས་བསྡད་པའི་སྐབས་ལ་སྦྱིན་བདག་ཡོང་གི་ཡིན་ཟེར་ལབ་རེད། སང་ཉིན་ཁྱེད་རང་རྩ་ལ་ང་ཡང་ཡོང་གི་ད་ཟེར། སྦྱིན་བདག་བས་ད་ནམ་རྒྱུན་གསོལ་བ་ཕུལ་དུས་ཉིན་ཐང་འདི་འདྲ་ཡོད་རེད་བ། ཡོང་གི་ལབ་དུས་ག་ལ་དགེ་བཤེས་ཀྱིས་ད་འགྲིག་གི་རེད། སང་ཉིན་ཕེབས་ཡོད་ཟེར། བྱས་དུས་ད་ཁོ་རང་གི་དགོང་དག་འདྲ་བོ་ཅིག་རེད་བ། དགོང་དག་ཡིན་ན་ཞོགས་པ་ཡིན་ན་ཅིག་ཁང་པ་གཙང་མ་བཟོ་ནས་ང་ཚོ་ཡིན་ན་མི་འགྲུལ་པ་ལེན་དུས་གཙང་མ་བཟོ་རོགས། གཙང་མ་བཟོ་གང་ག་བྱས་གཙང་མ་གཙང་རྐྱང་བཟོས། དེ་ནས་ཡོན་ཆབ་དེ་ཚོ་ཡག་པོ་ཅིག་བཤམས། ད་གིན་ཅིག་ཡོད་ས་རེད་ད། སྐུ་རྟེན་བཞུགས་ས་འདྲ་བོ་ཅིག་ཡོད་ན་དེ་ཚོ་ཕར་གཙང་མ་རེ་བཟོས་ཡག་པོ་བྱས། དེ་ནས་ཡོན་ཆབ་དེ་ཚོ་ཕུལ། ཐལ་བ་དེ་ཚོ་ཕར་ཕྱི་ལོགས་ལ་མར་ང་ཚོ་ནས་བོད་ལ་ཡིན་ན་ཐལ་བ་དེ་ཚོ་གང་ག་ཕྱི་ལོགས་ལམ་སང་གཏོང་གི་མ་རེད་རོ། སྒོའི་རྒྱབ་ལོགས་དེ་ལ་འདྲ་ཞིག་ཆ་མ་ཆ་སྒོའི་རྒྱབ་ལོགས་དེ་མར་བཞག་བཞག་ད་རྒྱུན་རིང་པོ་ཅིག་ནས་མར་ཤོར་བ་འགྲོ་གི་རེད་མ་གཏོགས་ལམ་སང་དེ་འདྲའི་ཤོར་བྱེད་ཀྱིན་ཡོད་མ་རེད། ད་དེ་འདྲའི་བྱས་ནས་དགེ་བཤེས་ཀྱིས་ཡར་ད་དེ་ཚོ་མཆོད་པ་དེ་ཚོ་བཤམས་བཤམས་ཚར་བའི་རྗེས་ལ་ཡར་བསྡད། ཁོ་རང་གི་བཞུགས་ས་དེ་དེ་བསམ་བཏང་ནས་ཡ་ད་ངས་དེ་རིང་སྦྱིན་བདག་སླེབས་ཀྱི་རེད། ཨ་ནི་ངས་མཆོད་པ་ཕུལ་ཡ་དེ་ཚོ་དཀོན་མཆོག་ལ་ང་རང་གི་དད་པ་བྱས་ནས་ཕུལ་བ་རེད་དོ་ག་རེ་རེད་དོ་བསམ་བློ་བཏང་ཡོང་དུས་དད་པ་རེད་ཡོད་མ་རེད། སྦྱིན་བདག་ངོ་སྲུང་ཡ། སྦྱིན་བདག་ང་ལ་ཡག་པོ་འདུག་ཟེར་ཡ་ཅིག་ད་གཙང་མ་བཟོ་ཡ་ཅིག་སྦྱིན་བདག་ཡོང་གི་རེད་ལབ་དུས་གཙང་མ་བཟོས་རེད་མ་དེའི་སྔོན་ལ་གཙང་མ་ཡོད་མ་རེད། ག་ཅིག་ནས་གཙང་མ་བཟོས་རེད་ཡ། སྦྱིན་བདག་ཡོང་གི་རེད་ང་ངོ་ཚ་གི་རེད་རེད་བ། ང་ངོ་ཚ། རེད་བ། གཙང་མ་མ་བྱས་ན་ད་ང་ངོ་ཚ་ཟེར་དེ་འདྲའི་བསམ་བློ་འཁོར་བའི་དབང་གིས་གཙང་མ་བཟོ་རེད་བ། ད་བྱས་ཙང་འཇིག་རྟེན་ཆོས་བརྒྱད་རེད་ཤག་མ་ཞིག་སྒོ་ནས་ཐལ་བ་ཡོད་པ་དེ་ཐལ་བ་གཏོར་ཅིག་བཞུགས་བསྡད་པ་རེད། བྱས་ཙང་འཇིག་རྟེན་ཆོས་བརྒྱད་ཁ་ལ་ཐལ་བ་བླུགས་ཟེར་དེ་རེད། ད་དེ་ཁོ་རང་གིས་གསུངས་པ་ནང་བཞིན་བྱས་ནས་སེམས་ཀྱི་མཁར་སྒོ་ན་གཉེན་པོ་མདུང་ཐུང་ཟེར། ད་དེ་འདྲ་དེ་འདྲ་བསམ་བློ་བཏང་བ་རེད། སེམས་ཀྱི་མཁར་སྒོ་དེ་ལ་ཡ། སེམས་ཀྱི་མཁར་ཟེར་དུས་ད་སེམས་ཡོད་ས་དེ་ལ་ཡ། ད་ཅིག་ག་དུས་ཡིན་ནས་གཉེན་པོ་ཅིག་བཟུང་བསྡད་དགོས་རེད། རྐྱེན་ཅིག་སྐྱིད་སོང་ན་ཆགས་སྡང་བློ་སྐྱེས་སོང་ན་ལམ་སང་ཁོ་རང་སྐྱིད་པ་དེ་ཧ་གོ་ནས་ལམ་སང་ཁོ་རང་འབུར་འཇོམས་བྱེད་དགོས་རེད། ཆོས་བྱེད་ཀྱི་བསླབ་བྱ་ག་རེ་ཟེར། བླ་མ་གསེར་གླིང་པས་འབུར་འཇོམས་བྱེད་ཟེར་བ་ནང་བཞིན་འབུར་འཇོམས་བྱེད་ཡ། བྱས་པས་ན་ཁོ་ཡར་འབུར་ཐུབ་ཀྱི་མ་རེད། འབུར་མ་ཐུབ་ན་ཉི་མ་གཅིག་འབུར་འཇོམས་དང་གཉིས་འབུར་འཇོམས་དང་ཁོ་ནུས་པ་ཆུང་ཆུང་འགྲོ་ཡ་ཞིག་རེད་བ། ད་ང་ཚོ་རྒྱལ་བ་ཡིད་བཞིན་ནོར་བུ་ག་དུས་ནས་གསུངས་འདུག་ཉོན་མོངས་ལ་རྒྱབ་རྟེན་ཡོད་མ་རེད། ཁོ་ལ་སྐྱོན་རྒྱབ་རྟེན་ཚད་མ་ཅིག་ཡོད་མ་རེད། རེད་བ། གཉེན་པོ་དེ་ཚོ་ལ་རྒྱུ་མཚན་ཡོད་རེད། རྒྱབ་རྟེན་ཡོད་རེད། དེ་ཡིན་དུས་གཉེན་པོ་རྒྱས་འགྲོ་ཡ་ཅིག་དང་སྐྱོན་གྱི་ཆ་མར་འགྲིབ་འགྲོ་ཡ་ཅིག་ཁོ་འགྲོ་སྟངས་དེ་རྒྱབ་རྟེན་ཡོད་མེད་ཀྱི་ཆ་ནས་རེད་གསུངས་འདུག་བྱས་ཙང་དགེ་བཤེས་བན་དཀོན་མཆོག་ཁོ་རང་གསུངས་པ་ནང་བཞིན་སེམས་ཀྱི་མཁར་སྒོ་ཟེར་དུས་སེམས་ནང་ལོགས་ལ་ག་དུས་ཡིན་ནས་དྲན་ཤེས་བསྟེན་ནས། ཅིག་གི་སྐྱོན་གྱི་ཆ་རེ་སོང་ན་ལམ་སང་ཁོ་རང་འབུར་འཇོམས་བྱེད་ཡ། རེད་བ། གཉེན་པོ་དེ་སྐྱེས་ནས་ཁོ་མེད་པ་བཟོ་དགོས་རེད། བཟོ་ཡ་བསམ་བློ་བཏང་དགོས་རེད། བྱས་ཙང་གི་སྦྱིན་བདག་གི་ཆེད་དུ་རེད་ཟེར་ལམ་སང་ཐལ་བ་ཞུ་བྱེད་རོགས། དེ་སང་ཉིན་སྦྱིན་བདག་སླེབས་དུས་དཔེ་དེ་ཧང་སང་ཡ་བཟོ་བྱེད་རེད། ཁོ་རང་དཔེ་དེ་གང་མོ་དེ་མཆོད་གཤོམ་གང་ག་ཐལ་བ་གཡོ་བྱེད་རེད། ད་ག་རེ་རེད། རེད་བ། དེ་འདྲས་ཅིག་བྱེད་དགོས་པ། ད་དེ་འདྲས་བྱས་ན་ཉི་མ་ཕྱེད་གསུམ་བྱས་ན་དེ་ནི་འཇིག་རྟེན་ཆོས་བརྒྱད་ཀྱི་བློ་དེ་སླེབས་མ་རེད་བ། འོ་དེ་འདྲས་བྱེད་དགོས་རེད་གསུངས་པ། ད་རྒྱབ་ཁ་འཇུས་པ་ནང་བཞིན་བྱས་ནས་རེད་བ། ཕྱི་ལོགས་ལ་ཁང་པའི་སྒོ་འགྲམ་དེ་ལ་རྒྱབ་ཁ་འཇུས་མི་ཞིག་ལངས་བསྡད་པས་ན་དེའི་ནང་ལ་འགྲོ་ནུས་ཀྱི་མ་རེད་བ། ཡ་རྒྱབ་ཁ་དེ་གཞུ་གི་རེད་བསམ་བྱས། དེ་ནང་བཞིན་བྱས་ནས་ག་དུས་ཡིན་ནའི་དྲན་ཤེས་བསྟེན་པའི་ཐོག་ནས། དྲན་ཤེས་བསྟེན་པའི་ཐོག་ནས་འོ་ད་ཉོན་མོངས་ཀྱི་རིགས་དེ་མ་སྐྱེ་ཡ་ཐབས་ཤེས་ཤ་སྟག་ཅིག་བསྡད་དགོས་རེད། རེད་བ། གལ་ཏེ་ཉོན་མོངས་ཀྱིས་སྐྱེས་པས་ན་འདོད་ཆགས་འདྲ་བོ་ཁོང་ཁྲོ་འདྲ་བོ་ལངས་པས་ན་ལམ་སང་ཁོ་རང་འོ་ད་ང་འདོད་ཆགས་སྐྱེས་སོང་འགྲིག་མ་སོང་། ཞེ་སྡང་སྐྱེས་སོང་འགྲིག་མ་སོང་ཟེར་ནས་འདོད་ཆགས་ཀྱི་གཉེན་པོ་སྒོམ་ཡ་དང་ཞེ་སྡང་གཉེན་པོ་སྒོམ་ཐུབ་པ་ཡིན་ན་དེ་ནས་ནམ་ཞིག་ལ་ཡང་ཉོན་མོངས་གཉིས་དེ་ཇེ་ཆུང་དུ་འགྲོ་ཡ། དེ་ནས་མཐའ་ལ་ཡང་གཏན་ཟད་འགྲོ་ཡ་དེ་ཁོ་གཉེན་པོ་ཤུགས་སྐྱེས་པའི་སྟོབས་ཀྱིས་ཆགས་འགྲོ་གི་ཡོད་རེད་བ། འོ་དེ་འདྲ་ཅིག་རེད། མདུང་ཐུང་ཞེས་གསུངས་པ་དང་། འོ་ད་དེ་བར་དུ་བཞག་པ་རེད་བ། ཞེས་གསུངས་པ་དང་། འོ་ད་དེའི་འོག་དེ་གཅིག་ཏུ་འོ་ཞེས་གསུངས་པ་དང་། དགེ་བཤེས་གླང་རི་ཐང་པས། གླང་རི་ཐང་པ་ཟེར་ད་ལྟ་ཡ་གི་བློ་སྦྱོང་དོན་བདུན་མ་བརྩམས་མཁན་དེ་རེད་ལབ་ཡིན་པ། དགེ་བཤེས་གླང་རི་ཐང་པས་ངས་ཇི་ཙམ་གྱིས་ཆོས་ཟབ་མོ་ཞིག་ཞལ་ཕྱེ་ནས་བལྟས་ཀྱང་སྤྱོད་ལམ་ཐམས་ཅད་རང་གི་ཡིན། ཡོན་ཏན་ཐམས་ཅད་ཇོ་སེམས་ཅན་གྱི་ཡིན་གསུངས་པ་དང་གནད་གཅིག་གོ། ར། དགེ་བཤེས་གླང་རི་ཐང་པ་ཁོ་རང་གིས་དཔེ་ཆ་བལྟས་པ་ཡིན་ཟེར་མཁན། དཔེ་ཆ་ཟབ་པོ་དེ་ཚོ་གང་ག་ལ་ཕར་ཁ་ཕྱེ་ནས་བལྟས་པ་ཡིན་དུས་ག་ལ་སྐྱོན་ཐམས་ཅད་རང་གི་རེད་གསུངས་བཞག་ཡོན་ཏན་ཐམས་ཅད་གཞན་སེམས་ཅན་ལ་བརྟེན་ནས་བྱུང་བ་རེད་གསུངས་བཞག་རེད་བ། གླང་རི་ཐང་པ་ཟེར་དུས་ད་བློ་སྦྱོང་དོན་བདུན་མ་བརྩམས་མཁན་དེ་རེད་བ། དགེ་བཤེས་གླང་རི་ཐང་པ། མ་རེད། དགེ་བཤེས་གླང་རི་ཐང་པ་ཟེར་བློ་སྦྱོང་ཚིག་བརྒྱད་མ་དེ་རེད་བ། དགེ་བཤེས་གླང་རི་ཐང་པ་བློ་སྦྱོང་ཚིག་བརྒྱད་མ་རེད། གླང་རི་ཐང་པ་བློ་སྦྱོང་ཚིག་བརྒྱད་མ་ཙམ་གྱིས་གླང་རི་ཐང་པ་གི་གསུང་ནང་ལོགས་ལ་ངས་དཔེ་ཆ་མང་པོ་བལྟས་པ་ཡིན། དཔེ་ཆ་མང་པོ་ཞལ་ཕྱེ་ནས་བལྟ་ཡོང་དུས་ག་ལ། གྲ་མ་འགྲིག་པ། སྐྱོན་བར་ཆད་མང་པོ་ཡོང་བསྡད་ཡ་དེ་སུས་བཟོས་པ་རེད། སོ་སོས་བཟོས་པ་རེད། ལབ་བཞག་སོ་སོ་གིས། སོ་སོས་ག་འདྲས་བཟོས་པ་རེད་ཟེར་ན། རང་བདེ་བ་འདོད་ཡ། རང་གཅེས་འཛིན་གྱི་བློ་དེ་བཟོ་དགོས་པ་རེད། བཟོས་བཞག་ཟེར་ནས་རང་གཅེས་འཛིན་གྱི་སྐྱོན་དེ་དཔེ་ཆ་མང་པོ་ནང་ལ་དེ་གསུང་གི་འདུག་ད་རང་བདེ་སྐྱིད་ཡོད་རོ། རང་བདེ་སྐྱིད། རང་སྐྱིད་པོ། རང་བདེ་བ། རང་གཅིག་གི་མཐུན་རྐྱེན་ཕུན་སུམ་ཚོགས་པ་དེ་ག་ནས་བྱུང་བ་རེད་ཟེར་ན། ཇོ་བོ་སེམས་ཅན་ལ་བརྟེན་ནས། ཇོ་བོ་ཟེར་དུས་གཙོ་བོ་སེམས་ཅན་གྱི་དྲིན་ལ་བརྟེན་ནས་གསུངས་བཞག་བྱས་ནས་འདི་ནི་གླང་རི་ཐང་པས་གསུངས་བཞག་དེ་དང་གནད་གཅིག་རེད་གསུངས་འདུག་ད་བྱས་ཙང་རང་གཅེས་འཛིན་གྱི་ཉེས་དམིགས། གཞན་གཅེས་འཛིན་གྱི་ཕན་ཡོན། རང་གཅེས་འཛིན་ལ་བརྟེན་ནས་ག་དུས་ནས་གྲ་མ་འགྲིག་པ་ཡོང་བསྡད་ཡ། གཞན་གཅེས་འཛིན་ལ་བརྟེན་ནས་ག་དུས་ནས་སྐྱིད་པའི་ཉི་མ་ཤར་ཡ་དེ་ད་གཅེས་འཛིན་གཉིས་ཀྱི་རེད་བཞག་བྱས་ནས། བཅོམ་ལྡན་འདས་མདོ་དང་ད་བཅོམ་ལྡན་འདས་ཀྱི་གཞུང་ཆེན་པོ་དང་ད་བཀའ་དང་དེའི་དགོངས་འགྲེལ་བསྟན་བཅོས་དེ་ཚོ་ཕར་ཞལ་ཕྱེ་ནས་ཕར་བལྟས་ཡོང་དུས་ག་ལ་སྐྱོན་དེ་རང་གི་རེད་བཞག་ཡོན་ཏན་དེ་སེམས་ཅན་ལ་བརྟེན་ནས་རེད་བཞག་ལབ་དུས་ག་ལ་རང་གཅེས་འཛིན་གྱི། རང་གཅེས་འཛིན་དེ་སྐྱོན་ཟེར་གྱི་ཡོད་རེད་བ། རང་གཅེས་འཛིན་དེ་གི། རང་གཅེས་འཛིན་གྱི་ད་ཉེས་དམིགས་སྐྱོན་རང་གི་རེད་ཟེར་དུས་ག་ལ། སོ་སོ་ལ་གྲ་མ་འགྲིག་པ། ན་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། འཆི་བའི་སྡུག་བསྔལ་རེད་བ། དེ་འདྲས་ཡོང་ཡག་གི་སྐྱོན་དེ་རང་གཅེས་འཛིན་གྱི་དབང་རེད་བཞག་རང་བདེ་བ། རང་སྐྱིད་པ། རང་མཐུན་རྐྱེན་ཕུན་སུམ་ཚོགས་པ་ཡོང་ཡག་སྐྱེས་ནས་སྐྱེ་བ་དེ། སྐྱེ་བ་ནས་སྐྱེ་བ་བདེ་བ་ཡོང་ཡག་རྩ་བ་འདྲ་པོ་དེ་གཞན་སེམས་ཅན་ལ་གཅེས་པོ་བཟུང་བའི་གི་སྟོབས་ཀྱིས་རེད་བཞག་བྱས་ནས་དཔེ་ཆའི་ནང་འདི་འདྲས་འདུག་གསུངས་བཞག་དེ་ཡིན་དུས་ག་ལ་གསུངས་པ་དང་གནད་གཅིག་གོ། ད་དེ་ཚོ་གང་ག་ལོ། གླང་རི་ཐང་པ། ཤ་ར་བ། ག་རེ་ཟེར། གླང་རི་ཐང་པ་བྱས། དེ་ནས་དགེ་བཤེས་བན་དཀོན་རྒྱལ་བྱས། དེ་ནས་ཤ་བོ་བ་བྱས། དེ་ནས་ཆོས་རྗེ་གི་བླ་མ་བླ་མ་གསེར་གླིང་པ་གསུང་ཡག་དེ་ཚོ་གང་ག་ལོ། དཔེ་དེ། གསུང་སྟངས་ཀྱི་ཚིག་གི་ཆ་ནས་མི་འདྲ་བ་མ་གཏོགས་དོན་དག་ལ་རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན་གསུངས་པ་གནད་གཅིག་རེད་བཞག་དེ་ཡིན་དུས་ཆོས་རྗེ་ག་རེ་ཟེར་བ་དེ། གནད་གཅིག་གོ། དེ་ནས་ང་ཚོ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་གསུང་ནང་ལ་བྱས། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་བཞིན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་བཞིན་གཞན་བདེ་འདོད་ལས་བྱུང་གསུང་ཡ་དེ་ད་ལྟ་དེ་དགེ་བཤེས་གླང་རི་ཐང་པས་གསུངས་པ་དེ་གཅིག་པ་རེད་དོ། སྐྱོན་ཐམས་ཅད་རང་གི། ཡོན་ཏན་ཐམས་ཅད་གཞན་སེམས་ཅན་གྱི་རེད་ལབ་དུས་ག་ལ། གཞན་བདེ་བ་བདེ་འདོད་ཀྱི་བློ་ལ་བརྟེན་ནས་བདེ་བ་ཐམས་ཅད། རང་བདེ་བ་བདེ་འདོད་ཀྱི་བློ་དེ་ལ་བརྟེན་ནས་རང་ལ་སྐྱོན་རེད་བ། སྡུག་བསྔལ་ཡོང་ཡ། ད་སྐྱོན་ཟེར་དུས་སོ་སོ་ལ་མ་གུས་པའི་རིགས་གང་ག་ལོ་རང་གཅེས་འཛིན་ཡོང་བ་དེ་གཅིག་པ། རང་གཅེས་འཛིན་ལ་བརྟེན་བྱུང་བ་རེད་གསུངས་འདུག་བ། ད་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་ནང་། འཇིག་རྟེན་བདེ་བ་ཇི་སྙེད་པ་ཟེར་དུས་བདེ་བ་ཟེར་དུས་ཡོན་ཏན་གྱི་ཆ་དེ་རེད་བ། དེ་བཞིན་གཞན་བདེ་འདོད་ལས་བྱུང་གསུངས་འདུག་གཞན་སེམས་ཅན་གཞན་སེམས་ཅན་བདེ་བ་དང་ལྡན་ན་བསམ་པའི་བློ་དེ་ལ་བརྟེན་བྱུང་བ་རེད། འཇིག་རྟེན་སྡུག་བསྔལ་ཇི་སྙེད་པ་ཟེར་དུས་འཇིག་རྟེན་ནང་ལོགས་ལ་བཀྲ་མ་ཤིས་པའི་གྲ་མ་འགྲིག་པ་ཡོང་བསྡད་ཡ་དེ་ག་རེ་ཟེར་ན། དེ་བཞིན་རང་བདེ་འདོད་ལས་བྱུང་། རང་ཉིད་སྐྱིད་པ་བྱུང་ན་རང་ཉིད་བདེ་བ་བྱུང་ན་བསམ་པའི་འདོད་པ་ལས་བྱུང་བ་རེད། ད་དེ་ཚོ་གང་ལོ་ཆོས་རྗེ་གི་གསུང་དེ་དང་། དགེ་བཤེས་ཤ་བོ་བ་དང་། དགེ་བཤེས་གླང་རི་ཐང་པ་དང་། དགེ་བཤེས་འཆད་ཁ་བ་དང་། དགེ་བཤེས་བན་དཀོན་རྒྱལ་དང་། དེ་ནས་ད་ལྟ་ངས་ལུང་དྲངས་ཡག་གི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་གསུང་དེ་ཚོ་ཚིག་ཙམ་མ་གཏོགས་དོན་དག་ལ་བབས་ས་གཅིག་རང་གཅེས་འཛིན་གྱི་སྐྱོན་ལ་བབས། གཞན་གཅེས་འཛིན་ཡོན་ཏན་ལ་བབས་པ་གཅིག་པ་རེད་དོ། དེ་གནད་གཅིག་ཡིན། གནད་གཅིག་གོ་གསུང་ཡག་བར་དུ། འོ་ཞེས་གསུངས་པ་དང་གནད་གཅིག་གོ། འོ་དེ་བར་དུ།